ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་གི་འཁྲུངས་སྐར། ཨ་ནི་ཕྱི་ཟླ་5་པའི་གི་ཚེས་པ་25་དེར། འཁྲུངས་སྐར་འདི་དང་རྟགས་བསྟུན་བྱས་ནས། རྒྱུན་ལྡན་ང་ཚོ་དེ་གཏམ་བཤད་བྱེད་པ་དེ་ངས་ཡིན་ན་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གྲྭ་ཆེན་པོ་གི་དེ་ནས་ཟླ་བ་4་པའི་ཚེས་པ་25་འདི་ལ་ཆ་ཆེན་ཨ་ཏི་ཤ་ཧོལ་ནང་ཚོགས་འདུ་ཚོགས་བྱས། ཨ་ནི་པཎ་ཆེན་གོང་མའི་གི་ད་ཆོས་ལུགས་ཐོག་ལ་བག་ཆགས་ག་རེ་བཞག་རིག་གནས་ཐོག་ལ་བག་ཆགས་ག་རེ་བཞག་ཆབ་སྲིད་ཐོག་ལ་བག་ཆགས་ག་རེ་ཕན་ཐོགས་ག་རེ་བྱེད་ཡོད་ལེ་རེད། མཛད་པ་འཕྲིན་ལས་ག་རེ་ཞུ་ཡོད་ལེ་རེད། དེ་ཆ་ཆེན་ཚོགས་ཐལ། ད་དེའི་ཕྱིས་སུ་དེ་ནས་རྒྱུགས་སྤྲོད་དེ་ཡར་མགྱོགས་རུ་བཏང་། རྒྱུགས་སྤྲོད་མགྱོགས་རུ་གཏོང་དགོས་ཡ་དེ་གུང་སེང་དེ་ཡར་སྔོན་ལ་བཏང་། ཨ་ནི་དེ་ངས་ཡིན་ན་ཕྱི་ཟླ་7་པའི་གི་ཚེས་པ་བཅུ་གྲངས་གཅིག་ལ་གཞི་ནས་སློབ་གྲྭ་ཚུགས་ཡོད་རེད། དེའི་གི་ནང་ལོགས་ལ་སྐུ་མདུན་གྱི་འཁྲུངས་སྐར་དེ་ཚུགས་ཡོད་མ་རེད། ད་སྐུ་མདུན་གྱི་འཁྲུངས་སྐར་དེ་སྐབས་ལ་ཝཱ་ར་ཎ་སི་སློབ་ཕྲུག་གང་ག་གུང་སེང་ཐེབས་ཚར་བ་ཅིག་འདི་ལས་ཚར་ཡ་བཟོ་ཡ་གི་ཆེད་དུ་དེ་ནས་གུང་སེང་དེ་ཚིག་ཐེབས། དེ་དང་མཉམ་དུ་རྒྱུགས་སྤྲོད་དེ་ཡང་འཐེན་འོང་དུས་སྐབས་ལ་ད་པཎ་ཆེན་གོང་མའི་གི་འཁྲུངས་སྐར། རྒྱལ་བའི་འཁྲུངས་སྐར་གྱི་སྡེ་ཚན་བཟོ་ཡག་གི་ཆེད་དུ་ཚོགས་འོང་དུས་སྐབས་ལ་པཎ་ཆེན་འདི་གི་འཁྲུངས་སྐར་དེའི་སྐབས་ལ་རྒྱུགས་སྤྲོད་འཁེལ་འགྲོ་དགོས་རེད། དེ་འདྲ་ཡིན་ཙང་ནི་ད་ཚོགས་འདུ་ཚོགས་ས་མེད་མཁན་ཆགས་འགྲོ། དེ་གི་ད་ས་བཅད་མི་གཏོང་བ་ཟེར་བྱས་ནས་ཨ་ནི་དེ་རེད། པཎ་ཆེན་གོང་མའི་གི་མཛད་པ་འཕྲིན་ལས་རྩིས་ཞུ་གི། ད་ལྟ་འདིར་མཛད་པ་འཕྲིན་ལས་མཛད་དེ་འདྲའི་གོ་སྐབས་ག་གེ་ཅིག་བྱུང་མེད་པ་ཟེར་ན་ཞུ་ཡ་ཟིག་ཡོད་མ་རེད། ཁྱེད་ཚོ་ད་པཎ་ཆེན་གོང་མའི་གི་མཛད་པ་འཕྲིན་ལས་སྐོར་ཁ་ཤས་ཤིག་ཞུ། འདི་ལ་དམིགས་བསལ་གྱི་གྲ་སྒྲིག་ཟིག་མེད། རྣམ་པ་མང་པོ་ཅིག་གིས་པཎ་ཆེན་གོང་མ་ལ་དད་པ་བཞག་མཁན་དེ་དགེ་ལྡན་གཅིག་པོ་མ་རེད། ས་དགེ་གཉིས་སུ་བཀའ་འགྱུར་བོན་སུ་འབྲི་དང་འབྲུག་ཟེར། དེ་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་ཀྱི་ལ་དྭགས་མོན་པ་ཁུ་ནུ་སྤུ་ཏོ་གར་ཞ་འབྲུག་པ་འབྲས་ལྗོངས་ཁ་ཚ་ར་ཤར་པ་སྟག་མོ་ཡུ་མོ་ཀློ་པ་བཙུན་པ་ནོར་རི་འུ་ལག་དོལ་པོ་ལ་སོགས་པའི་ཨ་ནི་ཧི་མ་ལ་ཡའི་རི་རྒྱུད། དེ་ནི་མང་པོ་ཅིག་གིས་དེ་ནི་དད་པ་དོ་སྣང་བཞག་གི་ཡོད་རེད་ལ། ཨ་ནི་ཆོས་ལུགས་ཐོག་ནས་འབྲེལ་བ་ཡོད་ལེ་རེད། ལོ་རྒྱུས་ཐོག་ནས་འབྲེལ་བ་ཡོད་ལེ་རེད། དེ་ཙང་དེ་ཚོ་མང་པོ་ཅིག་ལ་ཨ་ནི་དོ་སྣང་ཡོད་རེད་སོགས་ནས་ངས་དེ་ཅི་འགྲིག་མི་འགྲིག་འགོ་བརྗོད་ཞེ་དྲག་ཙམ་མེད། ཡིན་ན་ཡང་རྣམ་པ་ཚོས་ཉན་ན་དེ་ཉིད་ངེས་ཅན་གྱི་བསྡད་ཀྱི་རེད་སོགས་ནས་ཞུ་དགོས། ཨོ་དེ་ཞུ་དུས་སྐབས་ལ་དོན་ཚན་ཁ་ཤས་ཤིག་བྱས་ནས་ཞུ་ཡོང་། དེ་ད་ཁོང་གི་འཁྲུངས་ལོ་དེ་ཕྱི་ལོ་1938་ལོ་རེད། འདས་ལོ་དེ་1989་ལོ་ལ་རེད། ད་89་དེ་ཕྱི་ལོ་བརྩིས་རེད་མ་གཏོགས་ཕྱི་ལོ་མ་བརྩིས་ནས་བོད་ལོ་བརྩིས་ན་དེ་ནི་ལོ་གསར་ཚར་ཡོད་མ་རེད། ག་རེ་ཟེར་ན་89་ལོ་ཕྱི་ཟླ་དང་པོའི་གི་ཏ་རིག་28་ཐོབ་པ་ཅིག་ལ་ཡོད་ས་ཡོད། དགུང་ལོ་50་ཙམ་མ་གཏོགས་བཞུགས་ཡོད་མ་རེད། 51་ད་བོད་པའི་རྩི་སྟངས་བྱས་ན་དེ་རིང་ཙམ་མ་གཏོགས་བཞུགས་ཡོད་མ་རེད། དེའི་རིགས་ཀྱི་སྐུ་ཚེ་མཛད་ལོ་རྒྱུས་དེ་དུམ་བུ་འདྲ་ཟིག་བཤད་ན། དེ་ནས་སྐུ་འཁྲུངས་ནས་ཡང་སྲིད་ངོས་འཛིན་མ་བྱས་བར་གྱི་གནད་དོན་དུ་གཅིག་བྱས། དེ་ནས་ཡང་སྲིད་ངོས་འཛིན་བྱས་ནས་པཎ་ཆེན་ནང་མ་དགོན་གྱི་ཡང་སྲིད་ངོས་འཛིན་བྱས་ན་ཡང་སྡེ་པ་གཞུང་གི་ཡང་སྲིད་ངོས་འཛིན་དེ་ངོས་ལེན་མ་བྱས་པའི་བར་གྱི་གནད་དོན་གཅིག་ཨ་ནི་སྡེ་པ་གཞུང་གི་ཡང་སྲིད་ངོས་འཛིན་བྱས་པ་ནས་བཟུང་སྟེ། དེ་ནས་ད་ལྟ་རྒྱ་བོད་གཉིས་ཀའི་ཡང་སྲིད་ངོས་འཛིན་ཐོབ་པ་ནས་བཟུང་སྟེ། ད་ཨ་ནི་96་ལོ་ལ་བཙོན་ཁང་ནང་མ་ལུས་བར་དུ། 66 67 68་བཙོན་ཁང་ནང་མ་ལུས་བར་དུ། ཨ་ནི་བཙོན་ཁང་ནང་ནས་མར་ཐར་ནས་མཛད་པ་འཕྲིན་ལས་རྒྱས་ནས་དགོངས་པ་མ་རྫོགས་བར་དུ། ཁོང་གི་སྐུ་ཚེ་དེ་ད་མི་ཚེ་ལོ་རྒྱུས་དེ་དུམ་བུ་བཞི་གི་ནང་བཏང་ནས་བཤད་ན་དེ་ནས་ཏག་ཏག་ར་ཙམ་ཡོང་གི་རེད་བྱས། ཕྱི་ལོ་1938་ལོ་ལ་འཁྲུངས་པ་རེད། ཕྱི་ལོ་1941་ལོ་ལ་ཨ་ནི་པཎ་ཆེན་ནང་མ་དགོན་གྱི་ཡང་སྲིད་ངོས་འཛིན་བྱས་པ་རེད། དེ་ནས་ཨ་ནི་ཡང་སྲིད་ངོས་འཛིན་དེ་སྡེ་པ་གཞུང་གི་ཡང་སྲིད་ངོས་འཛིན་དེ་ངོས་ལེན་ཡོད་ལ་མ་རེད། དེ་འདྲ་བྱས་ནས་ཕྱི་ལོ་1949་བར་དུ་མ་གཏོགས་ལུས་སོང་རེད། འོ་ད། དེ་གི་ཨ་ནི་ཕྱི་ལོ་1941་ཕན་ཆད་དེ་བྱས་ཤིང་། ད་ཕྱི་ལོ་1941་ནས་ཕྱི་ལོ་1949་གི་བར་དུ་དེ་ནས་ཡང་སྲིད་དེ་སྡེ་པ་གཞུང་ངོས་འཛིན་ཡོད་ལ་མ་རེད། དེ་འདྲ་བྱས་ལྷག་པ་རེད། ཡིན་ན་ཡང་གོ་མིན་ཏང་གིས་ངོས་འཛིན་བྱས་པ་རེད། ཕྱི་ལོ་1951་ནས་འགོ་བྱས་ནས་ད་སྡེ་པ་གཞུང་གི་ཡང་སྲིད་ངོས་འཛིན་ཁས་ལེན་བྱས་པ་རེད། དེ་ནས་ཕྱི་ལོ་1959་གི་བར་དུ་མ་གཏོགས་ད་ཁོང་གི་མི་ཚེ་ནང་ལ་ད་མཛད་པ་འཕྲིན་ལས་རྒྱས་ཡ་དེ་ལོ་10་གི་རིང་དེ་རེད། འོ་བྱས་ཙང་། ད་དེ་ཚོ་ཅི་འདྲའི་མི་རིགས་ར་དེ་ཅི་ཞིག་དང་པོ་ད་སྐུ་གོང་མ་དགོངས་པ་རྫོགས་པའི་གི་དཀའ་རྙོག་དང་དེ་རྗེས་ཡང་སྲིད་ངོས་འཛིན་ཞུས་པའི་བརྒྱུད་རིམ་སྐོར་དེ་ཅིག་ཞུ་ཡོང་གི། དེ་ནས་པཎ་ཆེན་སྐུ་ཕྲེང་དགུ་པ་ཆོས་ཀྱི་ཉི་མ་དེ་དགོངས་པ་རྫོགས་དུས་སྐབས་ལ་དེ་ནས་ཨ་ཆད་འུ་ཐུག་ནས་དེ་འུ་ཐུག་ཐག་ཟེར་ནས་ད་སྡེ་པ་གཞུང་དང་ཁ་གཏད་ཆགས། སྡེ་པ་གཞིས་དང་ཁ་གཏད་ཆགས་པ་དེ་ཡང་དེ་ནི་ལོ་མང་པོའི་རིང་ལ་ད་གང་དྲག་ཅི་དྲག་བྱས། ད་རྩ་བ་ཉིད་ནས་ལག་མ་འཁེལ་ནས་ཨ་ནི་ཁ་ཁ་ཆགས། ནས་ག་རེ་ཟེར་དགོས་རེད། དེ་ནི་རྒྱ་ནག་ནས་མར་བུད་སོང་། ཡུན་རིང་པོ་མ་གི་དེ་མཐའ་མ་དེ་དེ་ནི་ཡར་ཡོང་མ་ཐུབ་ནས་དེ་ནི། ད་དགོང་དག་ང་ལ་འདི་ཁ་པར་གལ་ཆེ་ལས་འདི་ག་རེ་བྱེད་དགོས་རེད་ད། སྐར་མ་གཅིག་དགོངས་དག་དེ་ང་ལ། ཡ་ཡ། ཨོ་ཡ་དགོངས་དག་ང་དེ་ལས་ཀ་ཛ་དྲག་ཟིག་ཁ་པར་ལས་དེ་ནས་འཇལ་མ་སོང་། ཨོ་བྱས་ཙང་ད་དེ་ནས་དགོངས་པ་རྫོགས་དུས་དེ་འདྲ་ཞིག་དགོངས་པ་རྫོགས་རེད། དེ་ནས་ད་ཁོང་དགོངས་པ་མ་རྫོགས་པའི་གི་སྔོན་ནས་འཇང་ཐུབ་བསྟན་རྒྱ་མཚོ་དགོངས་པ་རྫོགས་ཟེར། ཁོ་རང་གི་བསྙེན་རྫོགས་མཁན་པོ་རེད། འཇང་ཐུབ་བསྟན་རྒྱ་མཚོ་ཕྱི་ལོ་1935་ལོ་ལ་དགོངས་པ་རྫོགས་ཟེར། 33་ལོ་ལ་དགོངས་པ་རྫོགས་ཟེར། དེ་ནས་བྱས་ཙང་ད་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པའི་གི་སྐབས་སུ་ད་ཡིད་ཆེས་ཆ་འཇོག་བཟོ་ས་གནམ་སྔོན་པོ་འདིའི་འོག་ད་དབུས་ཕྱོགས་ལ་ཡ་ཡོད་མ་རེད། ཨ་ནི་དགོངས་པ་རྫོགས་པའི་རྗེས་ལ་ངའི་ཡང་སྲིད་དེ་སྡེ་པ་གཞིས་ཀྱི་འདི་འདྲ་ཞིག་ཐེབས་ཡོང་གི་རེད་བསམ་པའི་གི་ད་ཡིད་ཆེས་བཟོ་ས་དེ་ཨ་ནི་དེ་རེད། འཇང་ཐུབ་བསྟན་རྒྱ་མཚོ་རེད། འཇང་ཐུབ་བསྟན་རྒྱ་མཚོ་དགོངས་པ་རྫོགས་ཚར། བྱས་ཙང་ད་ཁོང་དགོངས་པ་མ་རྫོགས་གོང་ལ་ཡར་འགྲོ་ཡག་གི་རེ་བ་རྒྱག་ས་རྫོགས་ཚར་རེད། ད་དགོངས་པ་རྫོགས་ན་ཡང་ད་དེ་ཡང་སྲིད་ཀྱི་ཐོག་ལ་ད་ག་འདྲ་ཆགས་ཡོང་མེད་གི་ད་དེ་ཆགས་ཚར། ཉེན་ཁ་ཆགས་ཚར། དེ་འདྲ་ཆགས་ཚར་དུས་བྱས་ཙང་ཁོང་གིས་ཚད་དཔག་ཁར་ཀ་དེ་དུས་དཔེར་ན་སྡེ་པ་གཞིས་ཀྱི་ཡང་སྲིད་ཟིག་ཐོན་ན་ངས་འདི་ལ་ཆབ་སྲིད་བཤད་གི་མེད། ད་ལོ་རྒྱུས་དེ་ལོ་རྒྱུས་རང་བྱས། དེ་གི་རྒྱབ་ལོགས་ལ་ཆབ་སྲིད་མ་རོ་ཁུ་ཅོག་སོག་རོ་འདྲ་པོ་ར་ད་ཆེ་མ་གཏོང་རོགས། ད་དེ་རིང་ག་ཚོད་ང་ཚོའི་གི་མི་རིགས་འདི་རྦད་དེ་ཁོ་ར་ཅི་བཤད་ག་འདྲ་སེ་ཐོན་མི་གང་གི་ཁོ་པའི་ནང་འདྲེན་མཛད་ཚར། མི་སྐད་ཆ་ཅིག་བཤད་ནས་དེ་གི་རྒྱབ་ལོགས་དེ་སེ་ཡོང་ཆེ་བསྡུས་པ་ར་སེ་བེ་ཡོང་ཆེ་རེད། འདི་འདྲའི་གྲས་ཚོ་དེ་ད་རྦད་དེ་འུ་ཐུག་ཚར། ད་ཅེ་འུ་ཐུག་མ་དེ་ཆེ་མི་འདི་ཆེ་ཁོ་ལོ་རྒྱུས་དེ་ལོ་རྒྱུས་རང་བཟོ་ནས་བཤད་དགོས་མ་གཏོགས། བྱས་ཙང་ད་སྡེ་པ་གཞིས་ལ་ཡིད་ཆེས་བཟོ་ས་རྡོག་པོ་ཆེ་ལྷག་ལ་མ་རེད། པཎ་ཆེན་དགོངས་པ་རྫོགས་ཚར་ཟེར་ན་ཡང་སྲིད་ཐུག་ཡོང་གི་རེད། ཡང་སྲིད་ཐུག་པ་དེ་ཡང་དགའ་བསུ་ལྡན་པའི་ཐོག་ནས་ཐུག་ཡོང་གི་རེད། ག་འདྲས་ཐུག་གི་རེད་ཟེར་ན་ཡང་སྲིད་དེ་བཤད་ནས་ལུང་གི་བསྟན་པ་ག་ཚོད་ཅིག་སྤེལ་ཐུབ་མེད་དང་སྒྲུབ་ནས་རྟོགས་པའི་བསྟན་པ་ག་ཚོད་ཅིག་འཛུགས་ཐུབ་མེད་ཀྱི་གནད་དོན་དེ་གཙོ་བོ་ལྟ་གི་མ་རེད། སྡེ་པ་གཞིས་ཀྱི་མཛུབ་གུ་ག་དུས་བཙུགས་ཤོག་ནས་དེ་བཞག་ཡིན་ཟེར་ཐུབ་ངེས་ཀྱི་ད་ཁོ་ལག་པ་གང་མཆོང་འཇོག་ན་མཆོང་ཐུབ་ཡ། དེ་འདྲས་ཅིག་ཡང་སྲིད་ངོས་འཛིན་བྱེད་དགོས་དེ་ང་ཚོས་ཚད་དཔག་བཟོ་ཐུབ་ཡ་རེད། དེ་ནས་ལར་ནས་ཡང་སྲིད་ཟེར་མཁན་དེ་བཤད་པ་བཏང་པ་ཆེན་པོ་འཇང་པཎ་ཆེན་མི་ཆེན་སུ་ཡིན་ན་ཡང་སྲིད་ཟེར་མཁན་དེ་ཚོ་གང་ག་དེ་འཇིག་རྟེན་མི་ཆོས་རིག་པའི་འགྲོ་སྟངས་མ་གཏོགས་གསུང་རབ་དགོངས་འགྲེལ་ནང་དེ་ཚོ་ཡོད་མ་རེད། གསུང་རབ་དགོངས་འགྲེལ་ནང་ལ་ཡང་དག་སངས་རྒྱས་དེ་སངས་རྒྱས་སྤྲུལ་པ་པོ་ཅན་འདི་སངས་རྒྱས་ཟེར་ཡ་གི་སྤྲུལ་སྐུ་གཅིག་དང་། དེ་ནས་བློ་ལྡན་རྣམས་ཀྱིས་ལེགས་བསྡུས་ནས། གཞན་ཡང་སྨོན་ལམ་དག་ཏུ་ནི། ཏིང་ངེ་འཛིན་དང་དབང་བསྒྱུར་དབང་གི་སྐྱེ་བ་ལེན་པར་འདོད་ཟེར། རྒྱལ་སྲས་བྱང་ཆུབ་སེམས་དཔའ་ཞེས་པ་ལས་དང་མི་འདྲ་ཞིང་། དེ་མ་ང་ཚོ་གི་ད་ལྟ་ཡང་སྲིད་འདི་ཚོ་གང་ག་མདོ་སྡེ་སྤྱི་དང་དེ་མ་རེད། ང་ཚོ་བོད་པའི་གི་ལམ་ལུགས་སྲོལ་རེད། བྱས་ཙང་དེ་ནས་ཡང་སྲིད་དེ་ག་འདྲ་ཞིག་ཐུག་གི་མེད་གི་ཐོག་ལ་དེ་ཡོད་མ་རེད། ག་རེ་ཟེར་འདི་གདེང་ཚད་རྩ་བ་ཉིད་ལ་ཡོད་མ་རེད། མེད་དུས་ག་ལ་ཁོང་གིས་ད་ཨ་ནི་ཡང་སྲིད་ངོས་འཛིན་འདི་སུ་ལ་མངགས་སོང་རེད་ཟེར་ན། ཁོ་རང་གི་ད་སློབ་མའི་ནང་ཡོད་ན་མེད་ན་ཞིག་ཨ་ལགས་བླ་ཁོ་རིན་པོ་ཆེ་ལ་མངགས་ནས་སོང་རེད། ཨ་ལགས་བླ་ཁོ་ཟེར་མཁན་དེ་སྐབས་དེ་དུས་ལ་ད་མདོ་སྨད་ཆུ་བྱང་རྒྱུད་ཕྱོགས་ལ་གི་རེད། མདོ་སྨད་བྱང་རྒྱུད་ཀྱི་ཕྱོགས་ལ་ དེ་ནས་དབུས་ཕྱོགས་ལ་དཔེར་ན་སྐབས་དེ་དུས་ཀྱི་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་ནང་བཞིན་གྱི་མཛད་པ་འཕྲིན་ལས་བཀའ་འགྱུར་ཡུལ་གཅིག་གི་ཆགས་དེ་ངེས་ཅིག་རེད། དེ་ནས་སྐྱེས་བུ་དམ་པ་ཆེན་པོ་ཡིན་པ་ལ་ད་ལུང་གི་ཡིད་བརྟན་དེ་ནས་རྒྱ་ཆེན་པོ་ཞེ་དྲག་ཡོང་མཁན་ཅིག་རེད། སྒྲུབ་པ་ཉམས་ལེན་ཡོང་མཁན་ཅིག་རེད། མཛད་པ་འཕྲིན་ལས་རྒྱས་མཁན་ཅིག་རེད། ཁོང་ལ་མངགས་ར་བྱས་ན་ལས་ག་བ་ཐོན་ན་ད་ངའི་ཡོད་སྲིད་དེ་ཁྱེད་རང་གིས་བདག་པོ་རྒྱག་ཐུབ་པ་བཟོ་དགོས་ཀྱི་ཡིན་ཟེར་ནས་མངགས་སོང་རྒྱུ་ད། འོ་དེ་ད་དགོངས་པ་སྐུ་གོང་མ་དགོངས་པ་རྫོགས་ཧ་ལ་མོ་ནས་བསྡད་དེ་རེད། འོ་བྱས་ཙང་ཨ་ལགས་བླ་ཁོ་རིན་པོ་ཆེ་གི་ལག་པ་ལ་འཇུས་བྱས་ནས་ད་ཡོད་སྲིད་དེ་ཁྱེད་རང་རང་གིས་ད་འགན་ཁུར་དགོས་ཡིན་ཟེར་མངགས་སོང་རྒྱུ་རེད། འོ་དེ་ཡི་ལས་ཇུས་ཤིག་ཚར་ཡིན། ད་དེའི་རྗེས་ལ་དེ་ནས་ཡང་སྲིད་འཁྲུངས་ཡོང་དུས་སྐབས་ལ་མདོ་སྨད་བིས་མདོ་ལ་འཁྲུངས་ཡོང་དགོས་རེད། མདོ་སྨད་བིས་མདོ་ལ་འཁྲུངས་པ་དེ་ཕྱི་ལོ་1941ལ་ཁོང་གིས་ངོས་འཛིན་བྱས་པ་རེད། དེ་དང་ཆབས་ཅིག་ཏུ་སྡེ་པ་གཞུང་གིས་དེ་ནས་ག་ཚོད་དེ་ཚ་བ་དཔའ་ཤོད་ནས་ཡང་སྲིད་ངོས་འཛིན་ཅིག་བྱས་པ་རེད། ཚ་བ་དཔའ་ཤོད་ནས་ཡང་སྲིད་ངོས་འཛིན་བྱེད་རྒྱུ་དེ་ལ་ད་ག་ཚོད་ཆེན་དེ་རེད། སྐྱེས་བུ་དམ་པ་ཆེན་པོ་ཅིག་རེད་ཤག་ད་ལྟ་ང་ཚོ་གི་ཨ་ནི་རྗེས་མ་ཁོང་དང་རྒྱ་གར་ཚུར་ཡོང་ཝཱ་ར་ཎ་སི་གི་སློབ་གྲྭ་གི་འདི་ཆ་འགན་འདི་ཚོ་རྒྱ་གར་ཚུར་སླེབས་བྱས་ནས་ད་སཾ་སྐྲྀ་ཏ་ཡུ་ནི་ཝར་སི་ཊི་ནང་ལ་བསྡད་པ་རེད། དེ་ནས་ལ་ཨ་ཅརྱ་འཐེན་མཁན་བོད་པའི་མི་གི་ནང་ཐེངས་དང་པོ་དེ་ཁོང་རེད། དེ་ནས་ཝཱ་ར་ཎ་སི་སློབ་གྲྭ་འདི་བཙུགས་དུས་སྐབས་ལ་སློབ་ཚན་དང་ཆ་འགན་བཟོ་མཁན་གང་ག་དེ་པཎ་ཆེན་ཡེ་ཤེས་རིན་པོ་ཆེ་རེད་མ་གཏོགས་གཞན་དག་སུ་གཅིག་མ་རེད། ད་ལྟ་སེ་འབྲས་དགའ་གསུམ་ལ་དགེ་ལུགས་རྒྱུགས་སྤྲོད་བཟོ་ཡག་གི་ཆ་འགན་ཆ་ཚང་བཟོ་མཁན་དེ་པཎ་ཆེན་ཡེ་ཤེས་རིན་པོ་ཆེ་རེད། བྱས་ཙང་ཡེ་ཤེས་དེ་ཚོ་ད་ག་ཟེ་ད་རེད་མི་འདུག་བྱས་ནས་གང་ཅི་དེ་འདྲས་ཀྱི་ཡང་སྲིད་ཀྱི་སྡེ་པ་གཞུང་གི་དེ་འདྲས་ཅིག་ཡང་སྲིད་འགྲོ། ད་ཡང་སྲིད་ཁག་གཉིས་སུ་འགྲོ། ད་དེ་གི་བར་མཚམས་ལ་དེ་ནས་ད་རྙོག་དྲ་ཆེ་ཤོས་རེད་ཡོད་མ་རེད། ཡང་སྲིད་ཀྱི་བར་མཚམས་ལ་རྙོག་དྲ་ཆེན་པོ་རེད། ད་སྡེ་པ་གཞུང་གི་མི་གི་ག་རེ་ཟེར་དགོས་རེད། ཨ་ལགས་བླ་ཁོ་ཡང་སྲིད་ངོས་འཛིན་བྱེད་མཁན་དེ་རྒྱ་མིའི་པཎ་ཆེན་བརྩིས་ནས་མ་གཏོགས་རྒྱལ་བའི་པཎ་ཆེན་རྩ་བ་ཉིད་ནས་ཡང་སྲིད་ངོས་འཛིན་བྱས་པ་མ་ཟད་མ་དགའ་བ་ཆེན་པོ་བཟོ། ཡིན་ནའི་ག་རེ་ཟེར་དགོས་རེད། དེ་ཚ་བ་དཔའ་ཤོད་ཀྱི་པཎ་ཆེན་དེ་ཨ་ནི་ལྷ་ས་ལ་ཡར་གདན་འདྲེན་བྱེད་ཡག་གི་ཁོ་དེ་ཡོད་ལ་མ་རེད། སྡིངས་ཆ་རེད། དེ་ཆུ་བོ་མ་རེད། མི་སྒེར་ལ་ཡུན་རིང་པོ་བཞག་ཚར། ད་ཕྱི་ལོ་1941ལོ་ལ་མ་རེད། ཨ་ལགས་བླ་ཁོ་གི་ཡང་སྲིད་ངོས་འཛིན་བྱེད་ཡ་དེ་ཚོ་ལས་སླ་པོ་ཆེ་བཟོ་མི་འདུག་དེ་ནས་ཡང་སྲིད་མ་འཁྲུངས་པའི་སྔོན་ནས་ཐེངས་གཅིག་ལ་ཨ་ལགས་བླ་ཁོ་གིས་དགེ་ཕྲུག་དེ་ཚོ་ལ་ད་སང་ཉིན་ང་ས་ལ་མགྲོན་པ་གལ་ཆེ་ཟིག་སླེབས་ཀྱི་རེད། ཁྱོད་ཚོ་འདི་གད་ཕྱིས་རྒྱག་གཙང་མ་ཟིག་བྱས། དེ་ནས་ལམ་ཁ་དེ་ཚོ་གང་ག་གད་རྒྱག་ས་ཐིག་འདྲ་ཐལ་སྤུས་འདྲ་སྤར་དེ་འདྲ། ཨ་ནི་དེ་འདྲའི་ཆེད་ལ་ད་ཆུ་ཚོད་9པ་10པ་རེ་ལ་སྐྱེ་དམན་ཅིག་སླེབས་དགོས་ཟེར། དེ་ནས་གྲྭ་སའི་གི་གྲྭ་པ་དེ་ཚོ་ནང་སྐྱེས་པ་རེ་ཁ་དགེ་ཕྲུག་དེ་ཚོ་ཁ་རྒྱག་པ་ཟེར། ད་ཞོགས་ཅིག་སླེབས་ཡོང་དགོས་ཟེར། མོ་ཅིག་སླེབས་སོང་ཨ་ཟེར། ཨ་ནི་དེ་གི་ཁོག་པ་ནང་ལ་སྤུ་གུ་ཞིག་ཡ་ཡོད་ས་རེད། དེ་ནི་ཁྱོད་འདི་གཟབ་གཟབ་ཞེ་དྲག་བྱེད་ཟེར་ཁྲིད་བཟོ་དེ་འདྲ་བྱས་ནས་གཏོང་ཟེར། རྗེས་མ་པཎ་ཆེན་ཡང་སྲིད་ཡིན་ཟེར་ཏེ་ད་ག་རང་དེ་ཁེལ་དེར། འོ་ད་དེ་འདྲ་བྱས་ཚར་བ་ཤེས་འདོད་ར་ཚང་མ་རེད། གང་ལྟར་དེ་ཚོ་པཎ་ཆེན་ཡང་སྲིད་ངོས་འཛིན་བཟོ་མཁན་དེ་ཨ་ལགས་བླ་ཁོ་ཟེར། ཨ་ལགས་བླ་ཁོ་ཡང་སྲིད་ངོས་འཛིན་བཟོ་ཚར་དུས་སྐབས་ལ་མདོ་སྨད་ཀྱི་ཕྱོགས་ནས་ད་ཁོ་ལ་རྒྱབ་སྐྱོར་གཙང་མ་ཡོད་ཡོད། དེའི་སྒང་ལ་ཡ་ད་ཁོང་གིས་དེའི་དོན་དག་ཁོ་ལས་ག་ཐུག་དེ་ན་པཎ་ཆེན་ཡང་སྲིད་དེ་ཡང་སྲིད་ས་ལ་བཞག་མ་ཐུབ་བར་དུ་ཁོ་ཞི་རྒྱས་དབང་དྲག་གི་ལས་ཀ་ག་རེ་བཟོ་གི་ཞུས་ན་ད་བཟོ་ཡ་དེ་གཉིས་ཐོན་ཚར་བ་ལ་མ་རེད། དེ་འདྲ་བྱས། དེ་ནས་སྡེ་པ་གཞུང་གིས་ད་ངོས་འཛིན་མེད་དུས་སྐབས་ལ་ད་ཨ་ནི་སུ་དང་འབྲེལ་བ་བྱུང་བ་རེད་ཟེར་ན། དེ་དུས་སྐབས་ལ་མདོ་སྨད་ཡོངས་རྫོགས་གོ་མིན་ཏང་གི་ས་ཁོངས་ལ་ཡོད་རེད། དེ་ཙང་ད་གོ་མིན་ཏང་ལ་ཡ་སྙན་སེང་ཕུལ་བྱས། དེ་ནས་མིན་གོ་སྲིད་གཞུང་གིས་གོ་མིན་ཏང་སྲིད་གཞུང་གིས་ཕྱི་ལོ་1949ལོ་ལ་གཞི་ནས་ད་ཨ་ནི་གོ་མིན་ཏང་གིས་རྒྱབ་སྐྱོར་བྱས་ནས་ཡང་སྲིད་ངོས་འཛིན་བྱས། གོ་མིན་ཏང་གིས་དེ་ལ་རྒྱབ་སྐྱོར་བཟོ་ཡ་ལ་དགའ་བསུ་ཆེན་པོ་ཡོད་ལེ་རེད། དེ་ནས་དགའ་བསུ་དེ་49ལོ་མ་གཏོགས་མ་ཐོབ་པའི་ག་འདྲ་བྱས་ནས་ཐོབ་ཡོད་རེད་མ་ཟད། ཨ་ལགས་བླ་ཁོ་ཁོང་རྣམ་པས་ཀྱིས་གོ་མིན་ཏང་ལ་ཞུ་མི་དགོས་པའི་གི་ཐོག་ནས་ད་སྡེ་པ་གཞུང་གིས་ངོས་ལེན་བྱེད་ཡ་ཟིག་བྱུང་ན་བསམ་པའི་དེ་རེ་བ་ཆེན་པོ་ཐེབས་ལེ་རེད། དེའི་རེ་བ་དེ་ད་འདུ་ལོང་མ་བྱུང་ནས་ད་མཐའ་མ་དེ་ད་འུ་ཐུག་བྱས་ནས་དེ་ནས་གོ་མིན་ཏང་ཨོ་བོལ་གྱི། हाँ, जमा ना क्या चाहे, हाँ। दूसरा जगह से। अच्छा, अच्छा, ठीक है, ये अच्छा, सही है। हाँ, ये ठीक है। དེ་བཞིན། ཨོ་བྱས་ཙང་། དེ་ནས་49ལོ་ལ་ཁོང་མིན་གོ་སྲིད་གཞུང་ལ་འབྲེལ་བ་བྱུང་སྟེ་མིན་གོ་སྲིད་གཞུང་དགའ་ཐག་ཆད་ནས། གསལ་པོ་སྤྲོད་མི་དགོས་པའི་ཐོག་ནས་ཐད་ཀར་ཡང་སྲིད་ངོས་འཛིན་བཟོ་ཆོག་ཡག་གི་ཆོག་མཆན་སྤྲད་བྱས་ནས་ད་ལམ་སང་ད་པཎ་ཆེན་ངོས་འཛིན་བྱས་པ། དེ་བྱས་པ་ད་ལྟ་ཨ་ནི་ལྷ་ས་ལ་ཡར་ཡོང་མཁན་གྱི་པཎ་ཆེན་བཞུགས་ཁྲི་དེ་ད་སྡེ་པ་གཞུང་གིས་དེ་ནས་པཎ་ཆེན་གྱི་ས་ལ་ཡར་བཞག་ཡག་གི་དེ་ནས་བློ་ཁོག་དེ་ལས་ཡོད་མ་རེད། ད་དེ་བས་ཁོ་དེ་ཆགས་ཚར། ག་རེ་ཟེར་དགོས་རེད། རྒྱབ་སྐྱོར་བཟོ་ཡག་གི་ནུས་པ་གི་འདང་གི་ཡོད་མ་རེད། དེ་ནས་ད་ཁོ་ཡར་བདག་པོ་ཡར་རྒྱག་འགྲོ་དགོས་ཀྱི་ཡོད་ན་སྡིངས་ཆ་མེད། མར་གཡུག་དགོས་ན་གཡུག་ཐབས་མེད། དེ་འདྲའི་བྱས་ནས་བཞག་བཞག་ད། འདི་རེད་དེ་རེད་ཁ་ཁྱེར་མེད་དེ་འདྲ་བཞག་བཞག་ད་ཕྱི་ལོ་1900་དེ་འདྲ་ཕྱི་ལོ་1949་ལོ་གི་ཟླ་བ་8་པའི་ནང་ལ་གཞི་ནས་ད་མེ་འགོག་སྲིད་ཇུས་ཀྱི་པཎ་ཆེན་ངོས་འཛིན་བྱས་པ་རེད། ཟླ་བ་8་པའི་ནང་། ཟླ་བ་8་པའི་ནང་ངོས་འཛིན་བྱས་པ་རེད། ཕྱི་ལོ་1949་ལོ་གི་ཟླ་བ་9་པ་ཟླ་བ་10་པའི་ནང་ལོགས་ལ་གོ་མིན་ཏང་ཤོར་འགྲོ། གོ་མིན་ཏང་རྒྱ་ནག་ལ་བསྡད་མ་ཐུབ་ཀྱི་ཆགས་བྱས་ནས་ད་ཕར་ཐའེ་ཝན་བྲོས་སོང་། ཐའེ་ཝན་ཕར་བྲོས་འགྲོ་དུས་སྐབས་ལ་གོ་མིན་ཏང་གི་ནོར་བུ་གཅིག་ཁྱེར་སོང་ལ་རེད་ཟེར་ནས་བཤད། ཁོང་ཚོ་ནོར་བུ་དང་པོ་དེ་དེ་རེད། མ་གི་རྒྱ་ནག་གི་ཚན་རིག་པ་སྐད་གྲགས་ཆེ་ཤོས་ཡིན་ན་རེད། ཆིང་ཧྭ་ཏ་ཞུའེ་གི་དེ་ནས་དགེ་རྒན་ཆེན་མོ་དེ་འདྲ། དེ་ནས་ཡང་ཡིག་ཚང་ནང་གི་དེབ་རྩ་ཆེ་ཆེ་ཚེ་དེ་ནས་གོང་མའི་གི་ཕོ་བྲང་ནང་གི་ཅ་ལག་གལ་ཆེ་ཆེ་ཚེ་དེ་ནས་དེའི་ནང་ལ་བོད་པ་རྐང་གཅིག་སུ་ཚུད་ལ་ཟེར་ན་ལྕང་སྐྱ་རོལ་པའི་རྡོ་རྗེ་དེ་སོགས་གང་ག་ཕར་གདན་འདྲེན་ཞུས། དེ་དང་མཉམ་དུ་ཅང་ཅེ་ཧྲི་གི་ཕྱག་ཕྱི་ནང་ལོགས་ལ་པཎ་ཆེན་རིན་པོ་ཆེ་ཕར་ཐའེ་ཝན་ལ་གདན་འདྲེན་ཞུ་ཡ་རེད། རྡོ་ཡུལ་དགེ་བཤེས་ཤེས་རབ་རྒྱ་མཚོ་ཕར་གདན་འདྲེན་ཞུ་ཡ་རེད། དེ་ཚོ་གང་ག་མི་ནོར་བུ་རྩ་ཆེ་རེད། དེ་ཚོ་ཀྲུང་གོ་ལ་ཡོད་ན་ནོར་བུ་རྩ་ཆེ་རེད། བོད་ལ་ཡོད་ན་ནོར་བུ་རྩ་ཆེ་རེད། དེ་ནི་ག་རེ་ཟེར་དགོས་རེད། ཐའེ་ཝན་ལ་ཡོད་ན་ནོར་བུ་རྩ་ཆེ་རེད། དེ་ཚོ་ནམ་མཁའི་ཉི་མ་དང་ཟླ་བ་ནང་བཞིན་རེད། ག་བ་ཡོད་ན་གལ་ཆེན་པོ་རེད་མ་གཏོགས་གལ་ཆུང་ཆུང་མ་རེད། དེ་པཱ་ལགས་ཀྱིས་འབུལ་ཕྱི་ལོགས་ཕྱི་རྒྱལ་ཕ་གིར་བསྡད་དེ་ངས་བློ་བཟང་ཡིན་དེ་སེམས་གཏམ་འདྲ་བཤད་དེ་ངས་ཟེར་བ། འོ་དེ་འདྲས་མ་རེད། དེ་ཚོ་སྤྱི་ཚོགས་ལུང་པ་གཅིག་གི་མི་ཡག་ཅོག་ཅོག་ཚོ་ལུང་པ་གཅིག་གི་མི་སྡུག་ཡག་ཚོ་དེ་འདྲས་མ་རེད། དེ་ཚོ་ག་ཡིན་ན་ཁོ་ཨ་ནི་ནོར་བུ་བསམ་འཕེལ་རང་རེད་དེ་ཚོ། འོ་དེ་འདྲས་བྱས་ནས་ད་ཁོང་ཚོ་ཕར་ཁྲིད་ཀྱི་རག་ཡོད་མ་རེད། ཅི་རེད་ཟེར་དུས་སྐབས་ལ་གོ་མིན་ཏང་ཐོལ་རྒྱག་དགོས་ཀྱི་ཤོར། སྐབས་དེ་དུས་སྐབས་ལ་པཎ་ཆེན་རིན་པོ་ཆེ་ཡོད་ས་དེ་མདོ་སྨད་བསྡད་པ་རེད། དེ་བྱས་ཙང་རྡོ་ཡུལ་དགེ་བཤེས་ཤེས་རབ་རྒྱ་མཚོ་མདོ་སྨད་བསྡད་པ། ཕར་ཁྲིད་ཀྱི་རག་ཡོད་མ་རེད། ལྕང་སྐྱ་རོལ་པའི་རྡོ་རྗེ་ཕར་ཁྲིད་ཀྱི་རག་ཡོད་མ་རེད། འདི་ཤོག་འདི་འདི་ལྟ་ཚ་ཁྱོད་ཡོང་ཆ་མ་ཅིག་ལྟ་ཨ་ན་ཅི་བས། ཨོ་བྱས་ཙང་དེ་འདྲ་བྱས་ནས་ལ་ད་ཕར་འགྲོ་ཐབས་ཡོད་མ་རེད་ལྷག་གལ་སྲིད་དེ་དུས་གོ་སྐབས་རག་ཡོད་ན་ཕར་འགྲོ་གི་རེད་མ་གཏོགས་བསྡད་གི་མ་རེད། ག་རེ་ཟེར་ན་ཡང་སྲིད་ངོས་འཛིན་ཚོ་ཚུར་ལ་ཡིད་ཆེས་བྱེད་མཁན་གོ་མིན་ཏང་སྲིད་བྱུས་རེད། ཕར་ལ་ཡང་གོ་མིན་ཏང་དེ་ནང་པ་ཡིན་ཙང་ནས་ཕར་ཡིད་ཆེས་ཆེ་ཡོད་རེད། ཡིན་ན་ཡང་དེ་ཕར་ཚུར་གཉིས་ཀའི་གོ་སྐབས་དེ་རག་ཡོད་མ་རེད། ད་ཕྱི་ལོ་1949་ལོ་ཨ་ནི་ཟླ་བ་10་པའི་གི་ནང་ལོགས་ལ་རྒྱ་ནག་གུང་ཁྲན་ཏང་དབུ་བརྙེས་བྱས་ནས་ཟླ་བ་དང་པོའི་ཚེས་པ་1་ཉིན་ག་ལ་ཨ་ནི་ག་འདི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་མཛད་སྒོ་ཚོགས་ཡོང་གི། དེ་དང་མཉམ་དུ་བྱས་ཙང་ད་རྡོ་ཡུལ་དགེ་བཤེས་ཤེས་རབ་རྒྱ་མཚོ་དང་དེ་ནས་པཎ་ཆེན་རིན་པོ་ཆེ་འདི་ཚོ་གང་ག་ཚུར་ལ་ཁོང་ཚོས་གི་དེ་ཟིག་ལ་ད་གདན་འདྲེན་ཞུས། གདན་འདྲེན་ཞུས་ཏེ་ཁོང་རྣམ་པས་ད་གོ་སྐབས་ཡག་པོ་ཞེ་པོ་ཟིག་མཚན་བྱས་ནས་གསུངས་པ་རེད། མ་གཏོགས་ཁོང་ཚོས་གི་གོང་མའི་གི་ཏང་ལུང་ཤས་ཤོག་ཁག་དང་འབྲེལ་བ་ཡོད་མཁན་མི་བརྩིས་བྱས་ནས་བཙོན་ཁང་ལ་བཙོན་ཞུགས་ན་ད་ག་རེད། དེ་ནས་ཁོང་ཚོ་ལ་ཐག་ཆོད་རྒྱུ་མི་དེ་བཙོན་ཁང་ལ་བཙོན་ལ་མ་རེད། ཁོང་ཚོ་བྱས་ཙང་ཕེབས་བསུ་བྱས་བྱས་ནས་ད་རྒྱ་ནག་ཚུར་སླེབས། འོ་བྱས་ཙང་པཎ་ཆེན་རིན་པོ་ཆེ་དང་གོ་མིན་ཏང་གི་བར་གྱི་འབྲེལ་བ་བྲི་སྟངས་དེ་འདྲ་ཅིག་རེད། གུང་ཁྲན་ཏང་གི་བར་དུ་འབྲེལ་བ་བྲི་སྟངས་དེ་འདྲ་ཅིག་རེད། ང་ཚོའི་ནང་གི་གོ་མིན་ཏང་དང་འབྲེལ་བ་ཡོད་རེད། གུང་ཁྲན་ཏང་དང་འབྲེལ་བ་ཡོད་རེད་ཟེར་སྡུག་པ་རྐྱང་རྐྱང་གི་དེ་མ་རེད། མི་གི་བྱས་ནས་བསོད་ནམས་ཡོད་མཁན་དང་དབང་ཐང་ཡོད་མཁན་དང་ཅེས་ཁོ་མཛད་པ་འཕྲིན་ལས་བྱེད་མཁན་དེ་སུ་གི་ཡིན་ན་དེ་བདག་པོ་རྒྱག་གི་རེད། སུ་ལ་ཡིན་ན་གོ་གི་རེད། ཨ་ནི་མི་འཇོན་མཁན་ཅིག་དང་ཕན་ཐོགས་མེད་མཁན་དང་བེད་སྤྱོད་མེད་མཁན་དང་ནུས་པ་མེད་མཁན་ཅིག་ནི་སུ་ལ་ཡིན་ན་གོ་གི་མ་རེད། འོ་དེ་འདྲ་བྱེད་མི་འདུག་དེ་ནས། ཡིན་ན་ཡང་སྡེ་པ་གཞུང་ད་དུང་པཎ་ཆེན་ཡང་སྲིད་དེ་ངོས་འཛིན་བཟོ་ཡོད་མ་རེད། མ་བཟོ་ཡ་ག་རེ་རེད་ཟེར་ན་ཁོང་ཚོས་སོ་སོའི་ལག་པ་ལ་ཆོད་ཡ་བཟོ་དགོས། ད་བོད་ཤར་ཕྱོགས་ལ་མར་སླེབས་ཚར་དུས་སྐབས་ནས་ཨ་ནི་ད་བོད་ཀྱི་སྡེ་པ་གཞུང་གི་ནུས་པའི་གི་འདང་གི་ཡོད་མ་རེད། བྱས་ཙང་སོ་སོའི་གི་བཀའ་བསྒོ་ལ་འདུས་མི་ཐུབ་པ་ཡིན་ཙང་ནས་དགའ་ས་ཡོད་མ་རེད་དེ་ཚོ། བྱས་ཙང་དེ་གི་དེ་ནས་སྡེ་པ་གཞུང་གི་རྒྱབ་སྐྱོར་རྩ་བ་ནས་ཡོད་མ་རེད། ཁྱེད་དགའ་གི་ཡོད་མ་རེད། རྒྱ་མི་པཎ་ཆེན་ཟེར་ན། འོ་དེ་འདྲ་ཆགས་ཟིན་རྒྱུ་རེད། ད་ཕྱི་ལོ་1950་ཐམ་པའི་ལོ་ལ། 49་ལོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་སྐབས་སུ་ཟླ་བ་དང་པོའི་ཚེས་པ་1་ཉིན་ཀ་ད་རྒྱལ་བསྟན་དུས་ཆེན་ཚོགས་ནས་དེའི་ནང་ལ་ད་འཛམ་གླིང་ཡོངས་གྲགས་ཀྱི་ད་བསྒྲགས་གཏམ་སྤེལ་ཟེར་དགོས་ན་ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་ཚར་བ་ཡིན་ཟེར་གྱི་བསྒྲགས་གཏམ་དེ་གི་ནང་ལོགས་ལ་ད་དུང་རང་རྒྱལ་གྱི་མངའ་ཁོངས་ཡིན་པའི་བཅིངས་འགྲོལ་གཏོང་རྒྱུ་ལས་བསྡད་པའི་ཐའེ་ཝན་དང་བོད་ལྗོངས་ལ་མུ་མཐུད་ནས་ཤ་ཤེད་བྱེད་དགོས་ཟེར་ནས་ཀློག་པ་ནང་བཞིན་བྱས་བྱས་ནས་ད་ཟླ་བ་10་པ་དེ་ག་རང་ལ་དེ་ནས། བོད་ལ་ཡང་དམག་མི་གཏོགས་པ་ཀྲང་གོ་ཧྭ་གི་དམག་ཁྲིད་ནས་ང་ཚོའི་ལུང་པ་ནང་ལ་སླེབས་རེད། ཐན་གོ་ཧྭ་གི་དམག་ཁྲིད་ནས་ཐན་གོ་སེ་གི་དམག་ཁྲིད་ནས་ད་སྟོད་མངའ་རིས་ནས་མར་བསྐོར་ནས་སླེབས་ཡོང་གི་རེད། ཕྱི་ལོ་1950་ལོ་ལ་དམག་འཛིང་ཡོད་རེད། དམག་འཛིང་ཐེངས་གཅིག་གིས་ཆབ་མདོ་མན་ཆད་ཤོར་སོང་རེད། ད་ཆབ་མདོ་མན་ཆད་ཤོར་ཚར་དུས་སྐབས་ལ་དེ་ནས་ད་མུ་མཐུད་ནས་དེ་ནས་རྒྱ་ནག་ག་རེ་སྐྲག་དགོས་ལ་རེད་ཟེར་ན། ཆབ་ ཆང་འཐུང་མན་ཆད་ཤོར་བ་དང་སྨྱོ་འདུག་རྒྱ་གར་གྱི་ནེ་རུ་སྲིད་གཞུང་ལ་རྒྱ་ནག་ལ་ཡི་གེ་ཅིག་སླེབས། དེ་དུས་རྒྱ་དཀར་ནག་གཉིས་འབྲེལ་བ་ཞེ་དྲག་ཡིན་པའི་སྐབས་རེད། ཨ་ནི་ཁྱེད་རྣམ་པས་ཀྱི་དེ་ནས་བོད་ལྗོངས་ཀྱི་ས་ཆ་མི་རིགས་གྲངས་ཉུང་མི་རིགས་ཨ་ནི་མི་ཉམ་ཆུང་དེ་ཚོ་ལ་དམག་ཛ་དྲག་ཆེན་པོ་འཛིང་འཁྲུག་རྒྱག་དེ་ད་བསམ་ཡུལ་ལས་འདས་པ་ཅིག་རེད། ཅེས་བྱས་ནས་ད་སེམས་པའི་ནང་དྲན་མ་ཤེས་པ་ཅིག་རེད། ང་ཚོའི་རེ་བ་ལ་འདི་འདྲས་རྩ་ནས་ཉན་གི་མ་རེད། གནད་དོན་འདི་འདྲས་བྱས་པ་ཡིན་ན་ད་ཉེ་ས་ནས་བཤད་ནས་འདི་གི་རྐྱེན་བྱས་ནས་མ་འོངས་པ་ལ་འཛམ་གླིང་དམག་ཆེན་གསུམ་པ་ཡི་ལོང་མི་སྲིད་པ་མ་རེད་ཟེར་ཏེ། འདི་མི་གང་ག་དམག་ཆེན་གསུམ་པ་ལ་སྐྲག་ནས་ཕར་འུ་ཐུག་སྟེ། དམག་ཆེན་གཉིས་པ་དང་ལོ་མང་པོ་ཞེ་པོ་ཅིག་འཛམ་བུ་གླིང་གས་ཆག་ཞེ་དྲག་བཟོ་ཟེར། ད་དམག་ཆེན་གསུམ་པ་ལོང་སོང་བ་དང་དཔེ་བསགས་གི་རེད་ཟེར་གང་ག་སྐྲག་བསྡད་པའི་སྐབས་རེད། འོ་དེ་ལངས་དེ་སྐབས་ལ་དེ་ནས་རྒྱ་ནག་གི་ལངས་ཚད་དེ་ལ་ཕར་ཡི་གེ་བཀོད་ནས་ང་ཚོ་རྒྱ་གར་ནི་ཁྱིམ་མཚེས་རྒྱལ་ཁབ་གལ་ཆེ་ཅིག་ཡིན། འཛམ་བུ་གླིང་གི་ནང་ད་སེམས་ཐག་ཉེ་ཤོས་བཟོ་ས་ཅིག་ཁྱེད་རྣམ་པས་ང་ཚོའི་ཀྲུང་གོའི་ནང་སྲིད་ཀྱི་ཐོག་ལ་ཐེ་གཏོགས་བྱེད་སྟངས་འདི་འདྲའི་བཟོ་ནས་ང་ཚོ་རྦད་བསམ་ཡུལ་ལས་འདས་སོང་། འདི་དང་དམག་ཆེན་གསུམ་པ་ལོག་ཡག་གི་བར་མཚམས་ལ་འབྲེལ་བ་ག་གེ་ཡོད་ལ་མ་རེད། གལ་སྲིད་བཙན་རྒྱལ་རིང་ལུགས་དེ་ཚོ་གིས་འདི་འདྲའི་ལ་ཁག་བཏང་ནས་དམག་ཆེན་གསུམ་པ་ལོག་ཤོར་ན་ང་ཚོ་ཀྲུང་གོ་རྒྱལ་ཁབ་ལ་ལན་པ་མེད་ཟེར་ནས་ལན་རྫིག་པོ་རྒྱག་ཡོད་རེད། དེ་ཡིན་ན་ཡང་ལན་རྫིག་པོ་རྒྱག་པ་ཙམ་རེད་མ་གཏོགས་ལམ་སང་དམག་མཚམས་བཅད་ནས་མ་གཏོགས་ད་ཡང་བསྐྱར་དམག་རྒྱག་ཡོད་ལ་མ་རེད། མ་གཏོགས་དེ་ནས་ཡར་མུ་མཐུད་ནས་ད་ཆབ་མདོ་མན་ཆད་སླེབས་ཚར། ཆབ་མདོ་ནས་ཡར་སླེབས་བཞག་ན་བོད་རྒྱ་མི་དཀའ་ངལ་གྱི་དམག་སྡུག་རྐང་གཅིག་ཡོད་མ་རེད། ལྷ་ས་མ་གཏོགས་ཤ་ཤེད་ཅན་རེ་སླེབས་ཡོད་རེད། དེའི་སྐབས་སུ་ང་ཚོ་བྱམས་པ་ཆོས་འཛོམས་ཁྲག་གི་འདུག་བ་བྱས་ཙང་ཆབ་མདོ་ནས་ལྷ་ས་མ་གཏོགས་བྱམས་པ་ཆོས་འཛོམས་རྐྱང་རྐྱང་ཁྲག་ནས་བོད་ཀྱི་ནང་དཀའ་ངལ་སུ་གཅིག་ཡོད་མ་རེད། དེ་འདྲ་རེད་བསྡད་པ་རེད། ཡིན་ན་ཡང་དམག་ལས་ཕེབས་ཡོད་མ་རེད། ཅི་རེད་ཟེར་ན་དགའ་ལྡན་གྱི་ཇོ་ལ་ནེ་རུ་ཡི་གེ་གཅིག་གིས་དེ་བཀག་ཐུབ་པ་རེད། དེ་ནས་ཁྱེད་ཚོ་རྒྱ་ནག་གི་དམག་རྒྱག་ནས་ཡོང་གི་མི་འདུག་ཆིངས་ཡིག་ཆགས་དགོས་ཀྱི་འདུག་ཆིངས་ཡིག་ནང་ལ་བོད་ཀྱི་ངོས་ལེན་བཟོ་ས་དེ་ག་ལ་འཛམ་བུ་གླིང་ལ་ཡིག་ཆ་སྤེལ་རྒྱུ་རེད། དེ་མེད་ན་ད་ཁྱེད་ནས་ཡོང་གི་མི་འདུག་བསམ་ནས་ད་ཡིག་ཆ་ཆིངས་ཡིག་བཞག་ཡག་གི་སོགས་ལ་སླེབས། ཆིངས་ཡིག་བཞག་དེ་ག་ལ་དོན་ཚན་མང་པོ་དགོས་མ་རེད། དོན་ཚན་དང་པོ་དེ་ག་རེ་དགོས་དགོས་རེད་ཟེར་ན་བོད་ལ་དགོས། ཏཱ་ལའི་བླ་མ་དང་པཎ་ཆེན་བླ་མའི་གི་གོ་གནས་ལ་སྒེར་གཅོད་ག་གེ་ཅིག་མེད། རང་འཇགས་ཡིན། བོད་ཀྱི་ཆེད་དུ་སྲིད་ག་ན་སྔན་མ་ག་རེ་བཟོ་གི་ཡོད་ན་རང་འཇགས་ཡིན། ང་ཚོ་ལ་ཨ་ནི་ཀྲུང་གོའི་དམག་མི་ལྷ་ས་སླེབས་ཆོག་གི་ཡིན། དེ་གཅིག་པོ་ཆིངས་བཞག་ན་དེ་ནི་འགྲིག་ཚར་རེད་ཟེར་ནས་ལབ། དེ་ནས་ད་སྡེ་པ་གཞུང་གིས་ཆིངས་ཡིག་མ་བཞག་ན་ནི་དམག་སླེབས་ས། དམག་སླེབས་ས་ནི་ཁ་གཏད་བཅག་ཐུབ་ཡ་ཡོད་ལ་མ་རེད། ཆིངས་ཡིག་བཞག་ན་ནི་ལོ་རྒྱུས་ཐོག་ནག་པོ་ཆགས་རེད། ད་བྱེད་སྟངས་མ་ཤེས་ཨ་ཅེ་འུར་ཐུབ་ད་ཞིབ་ཚགས་པོ་ཤེས་ལ་མ་རེད། གང་ཅི་དེ་འདྲ་བྱས་ནས་ད་མཐའ་མ་ཆིངས་ཡིག་བཞག་ཐག་བཅད། ཆིངས་ཡིག་བཞག་དུས་སྐབས་ལ་ད་རྒྱ་ནག་བོད་བརྒྱུད་ལ་བཞག་རེད། བོད་བརྒྱུད་ལ་ཆིངས་ཡིག་བཞག་ཡོང་དུས་སྐབས་ལ་ད་ཆིངས་ཡིག་དངོས་སུ་བཞག་དུས་ཆིངས་ཡིག་དོན་ཚན་དང་པོ་ནང་ལོགས་ལ་དེ་ནས། བཙན་རྒྱལ་རིང་ལུགས་ཀྱི་དང་ངན་འབྲེལ་མི་བྱེད་པ། མེས་རྒྱལ་ཁྱིམ་ཚང་ཆེན་པོའི་པང་དུ་ལོག་རྒྱུ་ཟེར་ནས་ད་དང་པོ་དེ་རེད། ཕྱི་རྒྱལ་ཁག་ཏུ་འབྲེལ་བ་བཟོ་མི་ཆོག་ཟེར་ཡ་དེ་རེད། དེ་ནས་དེའི་འོག་ལ་ཏཱ་ལའི་བླ་མ་དང་པཎ་ཆེན་བླ་མ་གཉིས་ཀྱི་གོ་གནས་རང་འཇགས་ཡིན། དེ་ལ་འགྱུར་བ་གང་ཡང་མེད་ཟེར་ནས་དེ་བཞག་དེ་བཞག་ཡོང་དུས་སྐབས་ལ་དེ་ནས། ཆིངས་ཡིག་བཞག་མཁན་དེ་ཚོ་གིས་ནི་པཎ་ཆེན་ལགས་ཀྱི་གོ་གནས་རང་འཇགས་ཡིན་ཟེར་ས། པཎ་ཆེན་ད་ལྟ་ངོས་འཛིན་ག་གེ་ཅིག་ཡོད་མ་རེད་ཟེར་ཏེ། པཎ་ཆེན་ངོས་འཛིན་ཡོད་རེད། ཨ་མདོ་བིས་མདོར་ཆུང་ཆུང་སྤུ་གུ་འདི་པཎ་ཆེན་གྱི་ཡོད་ཟེར་རེད། དེ་ངས་མེན་གོ་སྲིད་གཞུང་འདི་ངོས་ལེན་བྱས་པར་ང་ཚོ་ཀྲུང་གོ་འདི་ངོས་ལེན་བཟོ་ཚར་ཡིན། འདི་རེད། འདི་ང་ཚོས་ཏཱ་ལའི་བླ་མས་ངོས་ལེན་བཟོས་ཡོད་མ་རེད། ད་འདི་ཁྱོད་ཚོ་ངོས་ལེན་བཟོ་མེད་ན་དེ་ནི་ང་ཚོ་ད་ཆིངས་ཡིག་འདི་བཞག་ཐུབ་མ་རེད། ད་ང་ཚོ་ཆིངས་ཡིག་བཞག་ཡ་མཚམས་བཞག་འོ་ཟེར་ནས་དེ་རིང་ལ་དེ་ལ་ངས་དེ་ཅི་རེད་ཟེར་ན་རྒྱ་ནག་དབུས་གཞུང་གི་ཕྱི་དོན་ལས་ཁུངས་ལ་ཁོ་ཚོས་ཕྱི་དོན་ལས་ཁུངས་ཀྱི་དབུ་འཛིན་དེ་གི་དེ་འདྲས་ལ། དེ་ནས་ད་ང་ཚོ་ལ་དེ་གི་དབང་ཆ་ཡོད་མ་རེད། པཎ་ཆེན་རིན་པོ་ཆེ་ཡོད་སྲིད་ཐག་བཅད་དེ་གནམ་སྔོན་པོ་འདི་འོག་རྒྱལ་བ་རིན་པོ་ཆེ་མ་གཏོགས་ཐག་བཅད་མཁན་ཡོད་མ་རེད། དེ་ང་ཚོས་ཐག་བཅད་གི་མ་རེད། ཡིན་ན་ང་ཚོས་ཆིངས་ཡིག་དེ་ཏོག་ཙམ་ཕྱིར་འཐེན་བཟོ་རོགས་བྱེད་དེ་ང་ཚོ་ཡར་ལྟ་རུ་གཏོང་ཆོག་ཟེར་ནས་བཀའ་ག་རེ་གནང་ཤེ་ན་ང་ཚོར་དེ་དགོས་རྒྱུ་རེད་ཟེར་བ་དེ་འགྲིག་གི་རེད་ཟེར། ཨ་ནི་བྱས་ཙང་ཁོང་ཚོ་ཆིངས་ཡིག་བཞག་ཡ་དང་གནས་སྐབས་བར་གྲོས་མཚམས་འཇོག་བྱས། དེ་ནས་ཁོང་ཚོ་ཡར་ལྟ་རུ་གཏོང་ཟེར། གནད་དོན་འདི་འདྲ་ཆགས་ཤག་ཟེར་ནས་དེ་དུས་སྐུ་མདུན་དགུང་ལོ་ཆུང་ཤོས་རེད་དེ། དེ་ནས་བྱས་ཙང་གནད་དོན་དེ་འདྲའི་གི་འོག་ནས་ལ་ད་གཞི་ནས། ཨ་མདོ་བིས་མདོ་ལ་འཕྲོས་པའི་དེར་མགོན་པོ་བཀྲ་ཤིས་འོ་ཁོང་པཎ་ཆེན་གོང་མའི་ཡང་སྲིད་འཁྲུལ་མེད་ཀྱི་ཏཱ་ལའི་བླ་མ་ནས་ཟེར་ཡག་གི་ཤོག་ཐམ་འདི་དག་དེ་ཚོ་གང་ག་གནང་ཡ་དེ་བྱས་ཙང་། ཕྱི་ལོ་1951ལོ་གི་ཕྱི་ཟླ་5པ་ནང་གནང་བ་རེད། ཕྱི་ཟླ་5པའི་ཏ་རིག་15་16་17་དེ་འདྲས་བྱས་ནས་གནང་བ་རེད། ད་གཞི་ནས་པཎ་ཆེན་ཆགས་པ་རེད། འཁྲུལ་ཡ་དེ་ཕྱི་ལོ་1938ལོར་འཁྲུལ་བ་རེད། ད་པཎ་ཆེན་གྱི་ངོས་འཛིན་ཐོབ་པ་རེད། ད་གནམ་འདིའི་འོག་ལ་པཎ་ཆེན་ཡིན་པ་ཆགས་ཡ་དེ་ག་དུས་ཆགས་རེད་ཟེར་ན། ཕྱི་ལོ་1951ལོ་གི་ཕྱི་ཟླ་5པ་ནས་ཆགས་རེད། ཨ་ནི་38 48 49 50 51། ལོ་13་14སྐབས་ལ་ད་གཞི་ནས་ད་དེ་རེད། གོ་མིན་ཏང་གི་པཎ་ཆེན་རེད་ལ། གུང་ཁྲན་ཏང་གི་ཡིན་ན་པཎ་ཆེན་རེད། དེ་ནས་བོད་པ་ཡོངས་རྫོགས་ཀྱི་པཎ་ཆེན་རེད། དགའ་ལྡན་ཕོ་བྲང་གི་པཎ་ཆེན་རེད། སྡེ་པ་གཞུང་གི་པཎ་ཆེན་རེད། ད་གཞི་ནས་པཎ་ཆེན་ཆགས་པ་རེད། འོ་དེ། པཎ་ཆེན་སྐུ་གོང་མ་དེ་པཎ་ཆེན་ཆགས་པའི་བརྒྱུད་རིམ་དེ་ཞུས་པ་ཡིན། ད་གཞི་ནས་ཁོང་པཎ་ཆེན་ཆགས་པ་རེད། ཁོང་པཎ་ཆེན་ཆགས་པ་དང་མཉམ་དུ། ང་ཚོ་ཟླ་བ་གྲགས་པས་ཇི་ལྟར་གསུང་གི་བདག་ཉིད་མཐོ་བ་དང་ནི་དམའ་བ་དང་། དེ་ཉིད་མ་ཡིན་པ་ནི་མུན་པ་མཐོང་བ་དེ་བཞིན་དུ་གསུངས་པ་ནང་བཞིན་གྱི་ད་ཚ་བ་དཔའ་ཤོད་ཀྱི་པཎ་ཆེན་ཡིག་དྲུག་དེ་དེ་ནས་ད་ཨ་རེ་བཀྲ་ཤིས་ལྷུན་པོ་ལ་ཡར་འགྲོ་ཡ་དེ་ཆོས་རྒྱུགས་བཟོ་ཡ་དེ་ཚོ་གང་ག་མེད་མཁན་ཞིག་ཕར་བཀག་ནས་དེ་ནས་འབྲས་སྤུངས་ཁོང་གི་དེར་ཕ་ཡུལ་དང་གཞིས་ཀའི་དེ་ཚོ་འབྲས་སྤུངས་སྒོ་མང་གྲྭ་ཚང་གི་གུ་རུ་ཁང་ཚན་ཡིན་ཙང་ནས་གུ་རུ་ཁང་ཚན་ནང་ལ་བཞག་བྱས་ནས་དེ་ནས་མཚོ་སྐྱེས་སྤྲུལ་སྐུ་གི་གོ་གནས་སུ་སྤྲད་ཆོས་རྒྱུགས་གནང་དེ་མིང་དེ་ལ་པཎ་ཆེན་ཡིག་དྲུག་རིན་པོ་ཆེ་ཟེར་བཏགས་བཞག་པ་རེད། འོ་དེ་བྱས་ཙང་པཎ་ཆེན་རིན་པོ་ཆེ་གིས་ད་ཡང་སྲིད་ངོས་འཛིན་བྱེད་པའི་བརྒྱུད་རིམ་དེ་ཞུས་ཚར་བ་ཡིན། དེ་ནས་ད་ཕྱི་ལོ་1954་ལོ་ལ་རྒྱ་ནག་མི་དམངས་ཀྲུང་གོའི་གུང་ཁྲན་ཏང་ཟེར་དགོས་པ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་ནས་ད་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དེ་ཚོགས་ཡོང་། དེ་ཚོགས་ཡོང་དུས་སྐབས་ལ་དེ་ནས་ཨ་མདོ་བིས་མདོ་ནས་ཚུར་ལ་པཎ་ཆེན་ནང་མ་དགོན་དེ་ཚོ་ཕེབས་པ་རེད། དབུས་ནས་མར་ལ་རྒྱལ་དབང་དོན་གྱི་བདག་པོ་དེ་ཚོ་མར་ཕེབས་ནས་ད་རྒྱལ་དབང་པཎ་ཆེན་སྐུ་གོང་མ་གཉིས་ཀྱི་བར་མཚམས་ལ་དེ་ནས་གནས་ཚུལ་འདྲ་མི་འདྲ་ཕར་བསྡུ་རེས་ངན་ཚད་མང་པོ་བྱུང་བྱུང་བྱུང་བའི་མཐའ་མ་དེ་དུས་ཁོང་གཉིས་ཨ་ནི་ཁོང་གཉིས་གསང་བའི་ཐོག་ནས་ཡར་མར་ཡི་གེ་མང་པོ་གཏོང་རེས་ཟེར་དུས་དེ་ནས་མཇལ་འཕྲད་ཁྱོན་ནས་བཟོ་མ་ཐུབ་ནས་ད་གཉིས་ཀ་དགོངས་པ་རྫོགས་སོང་། དགོངས་པ་རྫོགས་ནས་ཐེངས་དང་པོ་མཇལ་ཡ་དེ་གང་ནས་མཇལ་རེད་ཟེར་ན། བླ་བྲང་དགའ་ལྡན་ཕོ་བྲང་ནང་ལ་མཇལ་ཡོད་མ་རེད། ཨ་ནི་དེ་བླ་བྲང་རྒྱལ་མཚན་མཐོན་པོའི་འོག་ལ་མཇལ་ཡོད་མ་རེད། དགའ་ལྡན་ཕོ་བྲང་འོག་ལ་མཇལ་ཡོད་མ་རེད། སྐལ་བཟང་ཕོ་བྲང་ནང་ལ་མཇལ་ཡོད་མ་རེད། ཨ་ནི་ཡ་གི་བདེ་ཆེན་ཕོ་བྲང་ནང་ལ་མཇལ་ཡོད་མ་རེད། ཁོང་གཉིས་དང་པོ་མཇལ་འཕྲད་བྱེད་ས་དེ་རྒྱ་ནག་གི་པེ་ཅིན་ལ་ཁོང་གཉིས་ད་མཉམ་དུ་མཇལ་འཕྲད་བྱུང་བ་རེད། མཇལ་འཕྲད་བྱུང་བའི་སྐབས་ལ་ཁོང་གཉིས་ཀ་དེ་ནས་གླ་ཆ་དེ་འདྲ་རྒྱག་མཁན་ཆེ་བ་མ་རེད་དེ། གཉིས་ཀ་ཕར་ཚུར་ལ་ད་ང་ཚོའི་ཞེ་ས་འདྲ་ཅིག་མ་ཤེས་ནས་དཔེ་འགྲིག་པོ་དང་འཆམ་པོ་དང་དགའ་པོ་ཞེ་དྲག་བྱུང་སོང་། སྐུ་མདུན་གྱིས་ངེད་ཀྱི་ཡིད་དུ་ངེད་ཀྱི་མི་མང་ལ་གསུང་ཡས་དེ་རེད། དཔེ་མ་སྲིད་འགྲིག་པོ་བྱུང་བ་མ་ཟད་དེ་དུས་སྐབས་ལ་སྐུ་མདུན་གྱི་སྤྱན་གྱི་ནང་ལོགས་ལ་པཎ་ཆེན་རིན་པོ་ཆེ་ཟེར་དུས་མི་བློ་ཁོག་དཔེ་མ་སྲིད་ཆེན་པོ་ཡིན་མཁན། ཚིག་ཐག་ཆེན་པོ་ཡིན་མཁན། མི་ངར་མ་ཞེ་པོ་ཅིག་ཚོར་འདུག་ངེད་ཀྱི་ཡིད་དུ་ངེད་ཀྱི་མི་མང་དུ་ཁྲིད། འོ་དེ་ད་རྒྱལ་དབང་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་ནས་ད་སྐུ་ཚེ་འདི་ལ་མཇལ་འཕྲད་ཞུས་པ་ཐེངས་དང་པོ་དེ་དེ་རེད། དེ་ནས་དེ་ནས་ཅིག་འགོར་ཡོད་མ་རེད། པཎ་ཆེན་རིན་པོ་ཆེ་མགྱོགས་པ་ལྷ་ས་ཡར་སླེབས་བྱས་ད་སྐུ་གོང་མ་གི་མི་ཚེ་ཕྱེད་ཀ་དེ་ས་མཐའ་ལ་འཁྱོངས་པ་རེད། ཁོ་རང་དེ་ལ་ད་ཡ་ཕ་ས་ཆུ་ཤུལ་ཟིག་མ་རེད་བར་དུ་ལུང་པའི་ནང་ལོགས་ལ་ལོ་གསར་ཁྱོན་ནས་མ་རག་ནས་བསྡད་བསྡད་པ་མ་ཟད་པཎ་ཆེན་གྱི་ངོས་འཛིན་ཁོ་རང་མེད་ནས་ས་མཐའ་འཁྱོངས་བསྡད་པ་དང་ཐོག་རྒྱག་སྒོ་རྒྱག་ཡར་ལོ་གསར་རག་གི་མ་ཟད་ད་བཀྲ་ཤིས་ལྷུན་པོ་ལ་ཡར་འགྲོ་ཡག་གི་གོ་སྐབས་རག་དེ་ནས་ད་དབུས་ནས་ལ་རྒྱལ་དབང་པཎ་ཆེན་གཉིས་མཇལ་འཕྲད་བྱུང་བ་རེད། དེ་ནས་དེ་རྗེས་མཇལ་འཕྲད་བྱུང་བའི་སྐབས་སུ་དེ་ནས་དེ་གི་རྒྱབ་ལོགས་ལ་ད་དགའ་ལྡན་ཕོ་བྲང་གི་རྒྱབ་ལོགས་ལ་མི་མང་པོ་ཡོད་ལེ་རེད། བླ་བྲང་རེད། ག་རེ་ཟེར་དགོས་རེད། འདི་པཎ་ཆེན་ནང་མ་དགོན་གྱི་རྒྱབ་ལོགས་ལ་དེ་ནས་མི་མང་པོ་ཡོད་ལེ་རེད། དེ་ས་དེ་ཚོ་གི་དེ་ནས་སྟོང་ཚོ་གི་འོག་ནས་ཁོང་གཉིས་མཇལ་འཕྲད་བཟོ་ཡ་དེ་ཚོ་དེ་ནས་བག་ཆགས་ཡག་ཞེ་དྲག་བྱུང་བ་རེད། དེ་ངེད་ཀྱི་ཡིད་དུ་ངེད་ཀྱི་མི་མང་ནས་གཟིགས་མ་རེད། དེ་ནས་ཕྱི་ལོ་1956་ལོ་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དགོངས་པ་རྫོགས་ནས་ལོ་2500་འཁོར་བའི་དུས་དྲན་གྱི་ཚོགས་འདུ་དེ་གི་ཐོག་ལ་ཇ་ཝར་ལལ་ནེ་རུ་གིས་འགྲེལ་ཤོག་སླེབས་པ་རེད། ཁོང་གཉིས་ཀ་སླེབས། དེ་ནས་ཁོང་གཉིས་ཀ་རྒྱ་གར་སླེབས། དེ་ནས་ཚུར་ལ་ང་བསྡད་ས་གི་ཝཱ་ར་ཎ་སི་འདི་སླེབས། འདི་ལ་ཝཱ་ར་ཎ་སི་མཆོད་རྟེན་གྱི་ཕར་ཕྱོགས་དེ་ལ་འབྲས་ཁུག་རེད། འབྲས་ཁུག་དེ་གི་ཁོང་ཚོ་སྔོན་མ་ཏཱ་ལའི་བླ་མ་དང་པཎ་ཆེན་ཨེ་ཏི་གཉིས་ང་ཚོ་འདིར་བསྡད་མྱོང་ལེ་རེད་ཟེར། འབྲས་ཁུག་བསྡད་ས་དེ་ད་ལྟ་འདིའི་འོག་ལ་རག་གི་ཁྲིད་དེ། དེའི་འོག་ལ་བལ་དགོན་པ་འདིར། བལ་དགོན་པ་དེ་དེ་དུས་སྐབས་ལ་གསར་པ་རྒྱག་ཚར་ཟེར། རྒྱལ་དབང་པཎ་ཆེན་གཉིས་ཀ་དེ་ནང་ལ་གདན་འདྲེན་ཞུས་ཡོད། ད་དེ་ཚོ་ཁྲིད་དེ་རེད། འོ་ད་དེ་གའི་དེ་ཚོ་དེ་རེད། པཎ་ཆེན་རིན་པོ་ཆེ་ཡང་སྲིད་ངོས་འཛིན་ཐག་ཚར་བའི་གི་རྗེས་ཀྱི་ད་དེ་རེད། གནས་དེ་རེད། དེ་ནས་ཕྱི་ལོ་1959་ལོར། དེ་ནས་རྒྱལ་བ་རིན་པོ་ཆེ་རྒྱ་གར་ཚུར་བོད་ནས་སླེབས་དགོས་ཡ་མེད་དེ། པཎ་ཆེན་རིན་པོ་ཆེ་རྒྱ་ནག་གི་ད་དེ་ག་རེ་ཟེར་དགོས་རེད། པཎ་ཆེན་རང་རྩིས་བྱས། དེ་ནས་རྒྱལ་བ་པཎ་ཆེན་གྱི་བར་མཚམས་ལ་རྒྱ་ཆེའི་མང་ཚོགས་ཀྱི་ལྟ་རྟོག་དང་དགའ་ལྡན་ཕོ་བྲང་དང་འདི་པཎ་ཆེན་ནང་མ་དགོན་གཉིས་ཀྱི་ལྟ་སྟངས་དེ་ག་འདྲས་ཆགས་བསྡད་པ་རེད་ཟེར་ན། ད་ལྟ་ང་ཚོ་སྤྱི་ཚོགས་ནང་ད་ཀ་ད་ནང་བཤད་བསྡད་འདུག་སྐྱིད་པ་སྐྱིད་ཆུང་ཆུང་འདི་ལས་འཚོ་བ་གནང་དང་འདི་ལས་སྡུག་པ་ཅིག་གི་རྦད་དེ་ཕན་ཚུན་སོག་ལེ་ནང་ལོགས་ད་དབྱེ་མཚམས་ཁ་མཚམས་ཆེན་པོ་ཞེ་དྲག་ཕྱེ་ནས་ཁོ་དེ་རེད། དགྲ་རོགས་ཀྱི་འདུ་ཤེས། དགྲ་དང་གྲོགས་ཀྱི་འདུ་ཤེས་དང་དགྲ་དང་གཉེན་གྱི་འདུ་ཤེས་མ་གཏོགས་མེད་ནས་དེ་འདྲས་ཅིག་གི་ད་དབྱེ་མཚམས་རྒྱང་རིང་པོ་ཞེ་དྲག་ཕྱེ་བསྡད་རེད། དེ་འདྲས་ཕྱེ་བའི་གི་མཐའ་མ་དེ་ལ་ད་ས་མཚམས་ལ་རྒྱང་རིང་པོ་ཞེ་དྲག་ཕྱེ་རེད། རྒྱལ་དབང་དོན་གྱི་བདག་པོ་དང་དེ་ནས་བཙན་བྱོལ་བོད་པ་དེ་ཚོ་གང་ག་ཚུར་རེད། པཎ་ཆེན་རིན་པོ་ཆེ་ཕ་གིར་བསྡད་བྱས་ནས་ད་ དེ་བྱས་པ་རེད། ག་རེ་ཟེར་དགོས་རེད། བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་ཀྲུའུ་ཞི་དང་། ད་དེ་ག་རེ་ཟེར་དགོས་རེད། དབུ་འཛིན་གཙོ་བོ་བྱས་ནས་བསྡད་པ་རེད། དེ་ནས་ཕྱི་ལོ་1962བར་དུ་མ་གཏོགས། དེ་ནས་བོད་པའི་བླ་ཆེན་མི་ཆེན་མང་པོ་འཕྲོ་བརླག་བཏང་ཟེར། རྒན་པ་གྲྭ་ཟུར་མང་པོ་སྒོ་རྒྱག་རེད། ཨ་ནི་ནག་ཉེས་གང་ཡང་མེད་མཁན་རྒྱ་ཆེ་མང་ཚོགས་མང་པོ་རྡུང་རྡེག་བཏང་བ་རེད། བསད་པ་རེད། དེ་འདྲའི་རབ་དང་རིམ་པ་མང་པོ་བྱུང་འདུག་པཎ་ཆེན་རིན་པོ་ཆེ་གིས་དེ་འགན་མ་སེམས་ནས། ང་ཕོད་ངག་དབང་འཇིགས་མེད་ལ་ད་ང་གཉིས་རང་སྐྱོང་ལྗོངས་ཀྱི་དཔོན་པོའི་མིང་ཁུར་བསྡད་ཡོད་ལེ་རེད། རང་སྐྱོང་ལྗོངས་ཀྱི་མི་མང་སམ་འདི་འདྲའི་སྡུག་པོ་བཏང་བ་དེ་ང་གཉིས་འདི་འདྲ་ཅིག་བསྡད་ན་ད་ང་གཉིས་ཡག་པོ་བྱེད་ནི་མ་རེད། འགན་འཁུར་དགོས་རེད། ང་གཉིས་ཡར་སྙན་ཞུ་རྒྱག་དགོས་འདུག་ཟེར་རེད། དེ་ནས་ང་ཕོད་ད་ཡོང་གི་མ་རེད། ང་ཕོད་ཁོང་གཉིས་ལོ་ཆེ་བ་ཡིན་ཙང་ཉུང་ཉུང་ཁྱད་ཡོད་ས་རེད། སྙན་ཞུ་རྒྱག་ན་རྒྱག་གི་ས་མེད་པ་དེ་ཧ་གོ་ས་རེད། པཎ་ཆེན་རིན་པོ་ཆེ་གིས་མི་རིགས་ཀྱི་དོན་དག་ག་རེ་ཆགས་ན་ཆགས་ཐུབ་ཡག་གི་བློ་ཁོག་དེ་ཁོ་ཆེ་ཡོད་ས་རེད། ཉུང་ཉུང་དེ་ང་ཕོད་ཀྱི་ཆེ། བློ་ཁོག་དེ་པཎ་ཆེན་གྱི་ཆེ་བ་དེ་དེ་ཁོང་གཉིས་ཆེ་མི་འདྲ་བ་གཉིས་ཆགས་འགྲོ་དུས་ཁར་དེ་ནས་ཁོང་གཉིས་བསམ་ཚུལ་གཅིག་ཡོད་མ་རེད། དེ་ནས་པཎ་ཆེན་རིན་པོ་ཆེ་གིས་ད་ནས་བོད་ཡིག་ཐོག་བྲིས། རྒྱ་ཡིག་ཐོག་ཕར་བསྒྱུར་གྱི་ཁོང་ཚོ་ཡོངས་འཛིན་རྒྱ་ཡག་རིན་པོ་ཆེ་ལ། ཡོངས་འཛིན་རྒྱ་ཡག་རིན་པོ་ཆེ་ད་ཕྱིར་ཕེབས་ཐུབ་མི་འོ། ཕྱི་ལ་ཕེབས་མི་ཐུབ་མ་བ་ཙ་ལ་སྒེར་ལ་གནས་ཤེས་མཁན་བྱུང་། ད་ག་ཐུབ་ན་ཁོ་མཇལ་བ་མི་འདི་ད་ལྟ་ང་ཤི་ན་ཡང་ད་བློ་འགྱོད་རྩ་བ་ནས་མེད་ཟེར་ནས། ད་ས་གནས་ལ་ཨ་ནི་སྡུག་པོ་ག་ཚད་གཏོང་ཡོད་མེད་དེ་ཚོ་ཇི་མ་ཇི་བཞིན་བྱས་ནས་ཡིག་ཐོག་ལ་བཀོད། ཆ་ཚང་བཀོད། དེ་ནས་བཀོད་ཚར་བའི་གི་རྗེས་ལ་རྒྱ་ཡིག་ཐོག་བསྒྱུར། ང་ཕོད་ལ་ངེད་གཉིས་ཀ་ད་འདི་ལས་སྣེ་འདྲ་བོ་དེ་འདི་བོད་རང་སྐྱོང་ལྗོངས་ཀྱི་འགན་འཁུར་ཡོད་རེད། ཨ་ནི་ངེད་ཀྱི་ཆ་ཚང་བྲིས་ཚར། ད་འདི་ཁྱོད་རང་ས་ཡིག་རྒྱག་ཡོང་དེ་གི་འགྲིག་དེ་ང་ཕོད་ཀྱི་ས་ཡིག་རྒྱག་ཕོད་ཡོད་མ་རེད། དེ་ནས་ཡི་གེ་དེ་ཡར་ཕུལ་བཞག་དུས་སྐབས་ལ་ད་ཡི་གེ་དེ་ལ་ཞིབ་འཇུག་བྱས་ནས་འགྲིག་འདུག་མི་འདུག་ད་ཡར་ཕར་བཞག་ན་མང་ཙམ་གཏོང་གི་ཟེར་ནས། པཎ་ཆེན་སྤུ་གུ་ཆུང་ཤོས་དེ་སྔ་མ་གནམ་ལ་ལྕགས་ཅིག་རྒྱག་ན་གནམ་གྲུ་ལ་ཨང་ཀི་125བྱས་པའི་གི་ཡི་གེ་གཅིག་གི་སྔ་མ་ཟེར་ཡོད་ཟེར། གནམ་གྲུ་དེ་བཀུག་ནས་ཡར་འདི་རུ་ཞུ་རུ་བཙོང་ཡོད་བྱས་ཙང་བྱས་ཙང་པཎ་ཆེན་དེ་ཅིག་ང་རྒྱལ་ཆེན་པོ་ཡོད་འདུག་སྔ་མ་གནམ་ལ་གློག་ཅིག་རྒྱག་ན་གནམ་གྲུ་སྔ་མ་ལས་མཐོ་དེ་འདྲའི་གནམ་ལ་གློག་ཤུགས་དེ་རེད་ཟེར་ནས་དེ་འདྲའི་ལབ་ཟེར། ངེད་ལས་བཟོ་ཡ་ཕར་བཞག་ནས་དེ་ནས་དེ་འདྲའི་ཟིན་པ་ད་པཎ་ཆེན་ནང་སྲིད་ཐད་སོང་། ནང་སྲིད་ཐད་པ་མ་ཟད་ད་ཨ་ནི་རིག་གནས་གསར་བརྗེ་འགོ་བཙུགས། རིག་གནས་གསར་བརྗེ་འགོ་བཙུགས་ཡོང་དུས་སྐབས་ད་དེ་གི་ཡིག་འབྲུ་ཁྲི་འདི་གི་སྙན་ཞུ་དེ་རྒྱུ་མཚན་དེ་བྱས་བྱས་ནས་དེ་ནས་པཎ་ཆེན་རྒྱ་གར་ལ་ངོ་ལོག་ཡོད་མཁན་དང་། དེ་ནས་གསར་བརྗེ་ལ་ངོ་ལོག་ཡོད་མཁན་དང་ད་ཨ་འདྲ་ཅིག་གི་ཞྭ་མོ་ཆེན་པོ་གསུམ་ཡོད་བྱས་བྱས་ནས་དེ་ནས་ཁྲིད་སོང་། དེ་ནས་རིག་གནས་གསར་བརྗེ་སྐབས་ལ་རྡུང་རྡེག་གཏོང་ཡ་དེ་རྡུང་རྡེག་ཉི་མ་གཅིག་མ་གཏོགས་རག་ཡོད་མ་རེད། ཅི་རེད་ཟེར་ན། ཀྲོང་ཡན་ལེ་གི་ཁོ་ཤག་གལ་སྲིད་ཀྲོང་ཡན་ལེ་མེད་ན་པཎ་ཆེན་རིན་པོ་ཆེ་ཕལ་ཆེར་ཕན་བདེ་ཧྭ་དང་གཅིག་པ་རེད། ཕལ་ཆེར་བཙུན་མ་དེ་ཚོ་བཅག་ཨ་ནི་ཁོ་ནོར་འཁྲུལ་དེ་ཚོ་འཕྲོ་བརླག་གཏོང་ཕལ་ཆེར་གཅིག་བྱས་ན་དགོངས་པ་རྫོགས་སུ་ཡོང་གི་རེད། དེ་དུས་སྐབས་ལ་ལྟ་ཡག་ཅིག་ལ་ཀྲོང་ཡན་ལེ་གིས་བདག་པོ་རྒྱག་ནས་སྦས་བཞག་རེད། སྦས་པ་ལ་བརྟེན་བྱས་ནས་ད་ཉེས་རྡུང་གཏོང་ཡ་དེ་ཚོ་ཐེངས་མ་གཅིག་མ་གཏོགས་རག་ཡོད་མ་རེད། དེ་ནས་བཟུང་པ་ད་བཙོན་ཁང་ནང་བཙོན་བྱས་ནས་ལོ་ངོ་10གི་རིང་ལ་བཙོན་ཁང་ནང་བཙོན་ནས་བཞག་རེད། འོ་བྱས་ཙང་དེ་ཕན་དེའི་བར་དུ་མ་གཏོགས་པཎ་ཆེན་རིན་པོ་ཆེ་གི་མི་ཚེ་གི་ནང་ལོགས་ལ་ད་མི་ཚེ་གི་ལས་ཀ་དང་འདྲ་མ་སོང་ན་གཉིས་པ་རེད། བཙོན་ཁང་ནང་ད་ལོ་10བསྡད་པ་དེ་མི་ཚེ་གི་ནང་ལ་ད་མི་ཚེའི་ལས་འགུལ་གསུམ་པ་དེ་རེད། དེ་ནང་མཛད་པ་འཕྲིན་ལས་80ཆ་གང་བྱུང་བ་མ་ད་སྡུག་མྱ་ངན་སྣ་ཚོགས་མྱོང་ནས་བསྡད་རེད། ད་ཁོང་གི་མི་ཚེ་ལས་འགུལ་བཞི་པ་དེ་ག་རེ་རེད་ཟེར་ན་བཙོན་ཁང་ནང་ནས་མར་ཐོན་ནས་ཕྱི་ལོ་1976ལོ། ཟླ་བ་9པའི་གི་ཚེས་པ་9གི་དགོང་དག་ཆུ་ཚོད་10པའི་གི་ནང་ལོགས་ལ་མའོ་ཙེ་ཏུང་དགོངས་པ་རྫོགས་སོང་། ཕྱི་ལོ་1976དེ་རྒྱ་ནག་ལོ་ད་ལོ་རྒྱུས་ཀྱི་འགྱུར་བ་ཆེན་པོ་འགྲོ་ཡག་དུས་ཚོད་ཅིག་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཡར་བཙུགས་མཁན་གྱི་མི་ཡོད་ན་མེད་ན་དང་པོ་དེ་མའོ་ཙེ་ཏུང་རེད། གཉིས་པ་དེ་ཀྲོང་ཡན་ལེ་རེད། གསུམ་པ་དེ་ཀྲོའུ་ཏེ་རེད། དེ་གསུམ་ཀ་ལོ་གཅིག་གི་ནང་ལོགས་ལ་དགོངས་པ་རྫོགས་སོང་། རྒྱ་ནག་ལ་བཤད་སྒྲོས་འདྲ་ཅིག་ཡོད་ད་ཚེ་མ་འོངས་ལུང་བསྟན་གྱི་བཟོ་འདྲ་ཅིག་དེ། ཨ་ནི། ཕག་བསྡད་ས་གི་ཁང་པ་དེ་ལོག་སོང་ན་ཨ་ནི་ཕག་ཤི་འགྲོ་བ་རེད། ཕག་ཤི་འགྲོ་ན་ཕག་གི་སྤུ་དོན་ཡོང་གི་རེད་ཟེར་གྱི་རེད། ཅི་རེད་ཟེར་དུས་སྐབས་ལ་ཀྲོང་ཡན་ལེ་ཟེར་གྱི་ཀྲོང་དེ་ཀྲོང་དེ་ང་ཚོ་ཁང་པ་ལ་གོ་ཡོད་སོང་། དེ་ནས་ཀྲོའུ་ཏེ་ཟེར་དུས་སྐབས་ལ་ཕག་ལ་གོ་ཡོད། དེ་ནས་མའོ་ཙེ་ཏུང་ཟེར་ན་མའོ་ཟེར་ན་སྤུ་རེད། དེ་ཕག་གི་སྤུ་བུད་འགྲོ་གི་རེད་ཟེར་གྱི་དེ་འདྲའི་ལུང་བསྟན་ཟིག་ཡོད་ད། བྱས་ཙང་སྤྱི་ལོ་1976ལོ་གི་ཟླ་བ་དང་པོ་གི་ནང་ལོགས་ལ་ཀྲོང་ཡན་ལེ་དགོངས་པ་རྫོགས་རེད། དེ་ནས་ཀྲོང་ཡན་ལེ་དེ་ཚོ་མི་སྤུས་དག་བཀྲ་མི་དེ་འདྲ་རེད་ཤག་དེ་ཚོ་མི་གི་མ་རབས་ཁྲོམ་པ་དེ་འདྲ་རེད་མི་འདུག་མི་སྤུས་དག་བཀྲ་མི་དེ་འདྲ་རེད་ཤག་དེ་གལ་སྲིད་བོད་འདྲ་ཅིག་ལ་ཡོད་ན་བོད་དགོས་ཡག་མི་འདུག་དེ་ནས་ཀྲོའུ་ཏེ་ཟེར་མཁན་དེ་ད་ག་ནང་བཞིན་རེད། དེ་ནས་ཀྲོའུ་ཏེ་དེ་རེད་ཟླ་བ་བདུན་པ་ནང་ལ་དགོངས་པ་རྫོགས་སོང་ཟེར། དེ་ནས་མའོ་ཙེ་ཏུང་དེ་ཟླ་བ་དགུ་པ་ནང་དགོངས་པ་རྫོགས། དེ་གསུམ་ཀ་དགོངས་པ་རྫོགས་ཚར་བ་དང་། དེ་ནས་ཧྭ་ཀྲུའུ་ཆི་ཡར་དཔོན་པོ་ལོག་ནས། ཨ་ནི་ཟླ་བ་10པའི་གི་ཚེས་པ་6ཉིན་མོ་དེ་ལ་མི་རྗེ་ཤོག་ཁག་ཡར་ཟིང་བྱས་བྱས་ནས་ནག་ཚོ་བས་བཏང་བྱས། དེ་ནས་ཀྲུང་དབྱང་གི་དབུས་གཞུང་གི་ས་ཁོངས་ཀྱི་ལས་བྱེད་ཡོངས་རྫོགས་ཡར་ཟིང་། དམག་གི་གསང་སྤྱོད་ཁུལ་ཡོངས་རྫོགས་ཡར་ཟིང་བྱས། ད་ཨ་ལོག་ཆེན་པོ་གཅིག་བརྒྱབ་ནས་ད་རྒྱ་ནག་རྦད་དེ་ད་རྦད་བྱས་ནས་ཨ་ལོག་རྒྱག་བཞག་དེ་ནས་ཕྱི་ལོ་1977ནས་ཏེང་ཞའོ་ཕིང་ཡར་དེ་བྱས་ག་རེ་ཟེར་དགོས་རེད། གོ་གནས་ཤར་ས་བཟོ་ཡ་དེ་རྒྱ་78ལོ་ལ་ཏེང་ཞའོ་ཕིང་གོ་གནས་ཤར་ས་བཟོ་དམིགས་སུ་ཡར་ད་ཁེ་དེ་ཚོ་དཔོན་པོ་ས་བཟོ། དེ་དང་མཉམ་དུ་དེ་ནས་དེ་སྔའི་ལོ་1གི་རིང་ལ་ད་གས་ཆག་ནང་དཀའ་ངལ་མྱོང་ཚར་འཇོག་གི་པཎ་ཆེན་རིན་པོ་ཆེ་ལ་སོགས་པ་དང་དེ་འདི་ཚོ་གང་ག་བཙོན་ཁང་ནང་ནས་མར་སླེབས་པ་མ་ཟད། དེ་ནས་པཎ་ཆེན་རིན་པོ་ཆེ་ལ་སྔོན་མའི་གི་གོ་གནས་ག་ཚད་ཡོད་པ་ཆ་ཚང་དེ་ཡར་བསྐྱར་གསོ་ཐོབ་པ་རེད། འོ་དེ་འདྲས་བྱས་བྱས་ནས་ད་ཁོ་དེ་ཆ་རྒྱ་ནག་གི་ག་རེ་ཟེར་དགོས་རེད། དེ་ནས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་ཨུ་ཡོན་ལྷན་ཁང་གི་ཝེ་ཡོན་ཀྲང་གཞོན་པའི་གོ་གནས་དེ་ཚོ་ཆ་ཚང་རྩིས་ལེན་པ་མ་ཟད། དེ་ནས་ཏེང་ཞའོ་ཕིང་གིས་ཁོ་ལ་དམིགས་བསལ་མངགས་བྱས་ད་གྲངས་ཉུང་མི་རིགས་དང་བོད་མི་རིགས་འགན་དེ་ཁྱེད་རང་ཡག་པོ་འཁུར་ཤོག་ཨ་ཟེར་ནས་ལ་མངགས། མངགས་པ་ནང་བཞིན་དེ་ནས་ད་འགན་འཁུར་ཡག་གི་གོ་སྐབས་དེ་རག་ནས་དེ་ནས་མི་ལོ་10གི་རིང་འགན་འཁུར་བ་རེད། ད་བྱས་ཙང་ཁོང་གི་མཛད་དབང་འཕྲིན་ལས་རྒྱ་ཆེ་ཤོས་དེ་མི་ལོ་10གི་རིང་དེ་རེད། མི་ལོ་10གི་རིང་ལ་ཁོང་གིས་བཟོ་བྱུང་ཆོག་གི་མཛད་རྗེས་དེ་མཛད་རྗེས་ཆུང་ཤོས་དེ་རྩ་བ་ཉིད་ནས་མ་རེད། དེ་ལ་ང་ཚོ་དྲིན་ལན་ལོག་འཇལ་རྩ་བ་ནས་བཟོ་ཉན་གི་མ་རེད། དེ་སྔའི་དྲིན་ལན་ལོག་འཇལ་མང་པོ་བཟོ་ཚར། ང་ཚོ་ཧ་གོ་གི་ར་དེ་སི་སི་སི་བཟོ་ཡིན་མེད་ག་རེ་བྱས་ནས་བཟོས་ཡིན་མེད་གང་ག་སེ་སི་ཏི་ཏི་ར་བྱས་ཙང་མི་མང་ཆེ་དེ་ཁ་བ་མ་དྲིན་ལན་ལོག་འཇལ་བཟོ་ཤེས་པ་ཧ་གོ་མ་རེད། ལྷག་བསམ་རྣམ་དག་བྱས་ནས་སོ་སོ་འབྲས་བུ་བྲལ་དེ་དེ་འདྲ་དྲིན་ལན་ལོག་འཇལ་བཟོས། ད་ལོ་10དེ། དེ་ནས་ད་ང་འདི་རིང་མ་ལོ་10དེ་རིང་མཛད་པ་འཕྲིན་ལས་ཁ་ཤས་ཤིག་སོགས་ཞུ་ལོང་རེད། ང་འདི་ཡིག་ཆ་གལ་ཆེ་ཆེ་ལ་མི་གི་ས་ཡི་རྒྱ་ར་འདི་ཁ་པར་ལས་སུ་དེ་ནས་ངས་འདི་དྲ་ཐོག་ཁྲལ་འགོ་བཙུགས་ཚར་དེ་ག་རང་འགྲོ་ཐབས་མ་སོང་། ད་འདི་ནས་མ་མདོ་འདི་རེད། ད་ལོ་10དེ་རིང་ལ་ཁོང་གིས་ག་རེ་བྱས་པ་རེད་ཟེར་ན་མཛད་པ་ཆེན་པོ་བཞི་བྱུང་བ་རེད། ལོ་10དེ་ནང་ལོགས་མཛད་འགན་ཆེན་པོ་བཞི་ཟེར། དེ་ནས་མཛད་འགན་དང་པོ་དེ་ག་རེ་རེད་ཟེར་ན། མི་རིགས་ས་ཁོངས་རང་སྐྱོང་ཟེར། མི་རིགས་ས་ཁོངས་རང་སྐྱོང་ཟེར་ན། ཨ་ནི་བོད་རང་སྐྱོང་ལྗོངས་ཀྱི་ཁྱབ་ཁོངས་ལ་ཡོད་པའི་རྫོང་ཁག་59དང་། རྫོང་ཁག་78ཡོད་ཅེས་དང་། མཚོ་སྔོན་ཞིང་ཆེན་གྱི་མངའ་ཁོངས་ལ་ཡོད་པའི་རྫོང་ཁག་37། ཀན་སུའུ་ཞིང་ཆེན་ཁོངས་ལ་ཡོད་པའི་རྫོང་ཁག་17། སི་ཁྲོན་ཞིང་ཆེན་ཁོངས་ལ་ཡོད་པའི་རྫོང་ཁག་34། ཨ་ནི་ཡུན་ནན་ཞིང་ཆེན་ཁོངས་ལ་ཡོད་པའི་རྫོང་ཁག་གསུམ། འདི་ཚོ་ཡོངས་རྫོགས་གཅིག་གྱུར་གྱི་དེ་ནས་ག་རེ་ཟེར་དགོས་རེད། དེ་ནས་མི་རིགས་ས་ཁུལ་རང་སྐྱོང་བཙུགས་ཡག་གི་ཁོང་གི་འཆར་གཞི་དང་པོ་དེ་དེ་རེད། གལ་ཆེན་པོ་གཅིག་འཆར་གཞི་དང་པོ་དེ་ང་ཚོས་བྱེད་སྟངས་འགྲིག་མི་འགྲིག་གི་བཟོ་འདྲ་བྱས་ཏེ་ང་ཚོ་འདི་ནས་ཕྱི་ལོགས་སྡོད་མཁན་སོགས་ཀྱི་མཚམས་མཚམས་རང་བཙན་དང་འདི་འདྲ་ཟེར་དེ་འདྲའི་གི་དོགས་པ་ཟ་ད་ཆ་སོ་ཤེས་མི་ཤེས་གང་ལྟར་ཡང་བཀྲ་ཤིས་ལྷུན་པོ་ལ་ཡོད་མཁན་གྱི་བཀྲ་ཤིས་བློ་བཟང་ཟེར་བ་དགོངས་པ་རྫོགས་ཚར། ངེད་ཀྱི་མཇལ་མྱོང་མེད། དེ་ནས་མཁས་པ་ཆེན་པོ་ཁེ་དྲག་རེད་དེ། པཎ་ཆེན་སྐུ་གོང་མ་དེ་བལ་ཡུལ་ཕེབས་དུས་སྐབས་ལ་ཁོ་ཕ་གིར་འགྲོ་ཁོང་གཉིས་མཇལ་འཕྲད་ཞུས་ཏེ་དེ་དུས་པཎ་ཆེན་སྐུ་གོང་མ་དེ་ཁོང་ལ་ལབ་འདུག་ང་ཚོ་ཀྱིས་དེ་བར་ཆད་མ་གཏོང་ནས་བཞག་ན་ཕལ་ཆེར་ད་ནི་རང་སྐྱོང་ལྗོངས་དེ་ཚུར་ལེན་ཐུབ་ཀྱི་རེད། ལེན་ཐུབ་ཡག་རེ་བ་ཡོད་ཨེ་ཟེར་ནས་ད་ནི། དེ་དུས་པཎ་ཆེན་རིན་པོ་ཆེ་ད་འོ་ཐུག་ཚར། འདི་ནས་ལ་ཕར་བོད་དྲིན་ལན་ལོག་འཇལ་མང་པོ་བཟོས་ཏེ་སྔོ་སོང་ཚར། ཨོ་དེ་ཁོང་གི་མི་ཚེ་ནང་ལོགས་ལ་ག་རེ་ཟེར་དགོས་རེད། མཛད་འགན་དང་པོ་དེ་རེ་བ་དང་པོ་དེ་དེ་རེད། གཉིས་པ་དེ་བོད་ནང་ལོགས་ལ་དཔལ་འབྱོར་འཛུགས་སྐྲུན་བཟོ་ཡ་དེ་རེད། དཔལ་འབྱོར་འཛུགས་སྐྲུན་བྱས་ནས་ད་དབུལ་ཕོངས་ཀྱི་རྒུད་པ་བཤགས་ཡ་དེ་རེད། དཔལ་འབྱོར་འཛུགས་སྐྲུན་བཟོ་ཡ་དེ་སྐབས་དེ་དུས་སྐབས་ལ་རྒྱ་ནག་ཡོངས་སུ་རྫོགས་པ་དཔལ་འབྱོར་གྱི་གནས་བབ་སྐྱོ་བོ་རེད། ད་ཁོང་གིས་རྒྱ་ནག་རང་གིས་ང་ཚོ་ལ་བསྐྱར་གསོ་ཆུང་ཆུང་མ་རེད། ཆེ་ཐག་ཆོད་ཐག་བོད་པའི་གི་མི་གི་གྲངས་འབོར་ལ་བལྟས་ན་ཡག་ཐག་ཆོད་ཐག་རེད། དེའི་སྒང་ལ་ཁོང་གིས་ག་རེ་བྱས་པ་རེད་ཟེར་དུས་སྐབས་ལ། ཕྱི་རྒྱལ་ཡུ་རོབ་ཁག་ཏུ་ག་ས་ག་ནས་ད་བསྐྱར་གསོ་ལས་ཡ་དེ་བཙུགས་བྱས་ནས། ད་ལྟ་ང་ཚོ་ཧ་གོ་བསྡད་དེ་ཨ་དཀོན་རིན་པོ་ཆེ་ཟེར་ནས་མི་མང་ཆེ་ཧ་གོ་བསྡད། ཨ་དཀོན་རིན་པོ་ཆེ་གཅིག་པོ་གིས་བོད་ནང་ལོགས་ལ་ཡ་རོགས་པ་བཟོ་བྱས་ཏེ་རྒྱ་མི་སྒོར་མོ་ཁྲི་བརྒྱ་ཕྲག་མང་པོ་བཟོ་ཚར། དགོན་པ་གྲྭ་ཚང་ཁག་ལ་རེད། སློབ་གྲྭ་ཁག་ལ་རེད། རྒན་གསོ་ཉམ་ཐག་ཁག་ལ་རེད། དེ་ཚོ་གང་ག་དེ་སུས་བཟོ་རྒྱུ་རེད་ཟེར་ན། དེ་གི་སྒྲོམ་གཞི་འདྲ་པོ་དེ་བཙུགས་མཁན་དེ་པཎ་ཆེན་རིན་པོ་ཆེ་གིས་བཙུགས། དེ་ནས་ཕྱི་ལ་ཡོང་མཁན་གྱི་ང་ཚོ་ རྟགས་གསལ་ཚིག་འགྲེལ་ཟེར་མཁན་ངས་འོག་ལ་སྐར་མ་5་ཙམ་བཤད། རྟགས་གསལ་ཚིག་འགྲེལ་ཟེར་མཁན་དེ་ཚོ་བོད་ལ་ཕར་འགྲོ། རྒྱ་ནག་འགྲོ། པཎ་ཆེན་རིན་པོ་ཆེ་འདི་མཇལ་འཕྲད་ཞུས། དེ་ནས་པཎ་ཆེན་རིན་པོ་ཆེ་ཁྱོད་ཚོ་གི་ཨ་ནི་ཆབ་སྲིད་ཀྱི་ཐོག་ལ་དེ་འདྲ་ཅིག་རང་བཙན་ཟེར་ཡ་དེ་ཟིང་ཆ་དང་པོ་གནད་འགག་མ་ལོངས། དེ་ནས་དེ་སྐྱོ་བོ་ཆགས་བསྡད་པ་ལ་རེད། བོད་ནང་ལོགས་ལ་དེ་ནས་དཔལ་འབྱོར་གྱི་གནས་བབ་མཐོང་ཡ་ཡག་པོ་བཟོ་དགོས་པ་ལ་དེའི་ཐོག་ལ་ཁྱོད་ཚོས་རོགས་པ་ག་རེ་བཟོ་ཐུབ། དེ་འདྲས་ཀྱི་ཐོག་ལ་ཕར་ཚུར་སྐད་ཆ་ཞུས། ཨ་ནི་ཁོང་ཚོ་ཚུར་ཡོང་བྱས་དེ་ནས་འདི་ནས་ལ་ཕྱི་རྒྱལ་གྱི་བང་སྒྲ་ཞིག་འདི་ནས་རང་ཚོང་མང་པོ་དང་འབྲེལ་བ་བྱས་བྱས་ནས་ཨ་ནི་བྱས་ཙང་ད་བོད་ནང་ལོགས་ལ་དཔལ་འབྱོར་ཐོག་ལ་ཕན་ཐོགས་རྒྱ་ཆེན་པོ་ཞེ་དྲག་བཟོ་ཐུབ། ངས་མ་གཞི་དེ་རིང་འཆར་གཞི་དེ་དེ་གཅིག་པོ་དོན་དག་དེ་བཤད་བྱས། དེའི་ཆེད་དུ་ངས་ཕར་ཚུར་ལ་འབྲེལ་བ་བྱས། དེ་ཚོ་ངས་གྲ་སྒྲིག་ཏག་ཏག་བཟོས། དེ་ནས་ངས་ཅིག་བཤད་ཡོང་དུས་སྐབས་ལ་ད་དེ་གཅིག་པོ་བཤད་ཡ་དེ་ང་ད་དུང་འདོད་པ་གོ་མི་འདུག་ངས་དེ་ཞུས་མེད། འོ་དེ་བྱས་ཙང་ཁོང་གིས་བོད་ནང་ལོགས་ལ་ཡ་དཔལ་འབྱོར་གྱི་དེ་བཟོ་ཡ་དེ་རེད། དཔལ་འབྱོར་འཛུགས་སྐྲུན་རོགས་སྐྱོར་བཟོ་ཡ་དེ་རེད། དོན་ཚན་གཉིས་པ་དེ། དེ་ནས་དོན་ཚན་གསུམ་པ་དེ་བོད་ཀྱི་སྐད་ཡིག་བསྐྱར་གསོ་དང་འཕེལ་རྒྱས་གཏོང་རེད། དེའི་ཆེད་དུ་ད་སློབ་གྲྭ་ཁག་དེ་ཚོ་ནང་ལ་ག་འདྲས་ཅིག་གི་མཛད་པ་འཕྲིན་ལས་ཞུ་དགོས་རེད། དགེ་རྒན་དེ་ཚོ་ལ་ཟབ་སྦྱོང་སྤྲད་ཡ། དགེ་རྒན་དེ་ཚོ་ལ་སློབ་གསོ་སྤྲད་ཡ་ག་རེ་ག་རེ་བྱེད་དགོས། དེ་ནས་བཞི་པ་དེ་ཆོས་ལུགས་ཉམས་རྒུད་ག་རེ་ཟེར་དགོས་རེད། གོད་ཆག་བཟོ་ཡ། དགོན་པ་གྲྭ་ཚང་བསྐྱར་གསོ་བཟོ་ཡ་དེ་རེད། དེ་གི་ཨ་ལས་དེ་རེ་རེ་རེ་བྱེད་ལོ་རམ། ཁྱོད་ཚོ་དངོས་གནས་འདིར་ད་ག་ཟིག་དུས་ཚོད་སྐྱེལ་ཡ་མེད་ནས་ཕར་དོན་དག་ཡག་པོ་བསམ་བློ་གཏོང་ནས་ཉན་གི་ཡོད་ན་དོན་ཚན་གྱི་དེ་བློ་ལ་ངེས་པ་བྱེད། ངས་ཉི་མ་གཅིག་དེའི་སྐོར་དེ་རེ་རེ་རེ་བྱས་ནས་ཞུ་དགོས། འོ་དེ་བྱས་པ་རེད། དེ་ཚོ་ལ་ལོ་ངོ་ངེས་ཅན་ཟིག་བྱུང་བ་རེད། དེ་ཚོ་གང་ག་ད་དེ་ནས་མར་མཆོང་རྒྱག་ནས་འགྲོ་ཞིག་དུས་ཚོད་དེ་ནས་བྱས་ཙང་ད་རྒྱལ་དབང་པཎ་ཆེན་གཉིས་དེ་ཨ་ནི་ཆེས་མཐའ་མཇུག་གི་མཇལ་འཕྲད་དེ་ཕལ་ཆེར་ཕྱི་ལོ་1956་ལོ་ཁོང་གཉིས་མཇལ་འཕྲད་ཤོར། དེའི་རྗེས་ན་དེ་ན་ཁོང་གཉིས་མཇལ་འཕྲད་བྱུང་ཡོད་མ་རེད། དེ་ནས་ཕྱི་ལོ་1979་ལོ་ལ་སྐུ་མདུན་གྱིས་ཕྱག་བྲིས་ཤ་སྟག་མ་དེ་འདྲའི་གནང་བྱས་ནས་པཎ་ཆེན་རིན་པོ་ཆེ་གི་ཤག་ལ་ཐད་ཡོད་ལ་རེད། དེ་ལ་པཎ་ཆེན་རིན་པོ་ཆེས་ལན་གནང་ཡོད་པ་ཐག་ཆོད་དེ། ལན་གནང་ཡོད་མེད་དེ་ང་ཡིག་ཆ་ནང་སྐད་མཐོང་མྱོང་མེད། ད་གང་ལྟར་ཡང་ད་56་ལོ་ནས་ཁོང་གཉིས་ཁ་གྱེས་པ་རེད། དེ་ནས་ད་ཁོང་གཉིས་ཕར་ཚུར་སྐད་ག་རེ་ཟེར། སྐད་ཆ་དངོས་སུ་བཤད་རྒྱུ་བྱུང་བ་དེ་ག་དུས་བྱུང་བ་རེད་ཟེར་ན་ཕྱི་ལོ་1986་ལོ་བྱུང་བ་རེད། 56་ནས་76། 76། 86། ཨ་ནི་མཇལ་འཕྲད་མ་བྱུང་ནས་ལོ་30་ཏག་ཏག་སོང་བའི་གི་རྗེས་སུ་ད་ཁོང་གཉིས་ཁ་པར་ནང་ལོགས་ལ་སྐད་ཆ་ཐེངས་གཅིག་བཤད་རྒྱུ་བྱུང་བ་རེད། དེའི་སྐོར་དེ་ངས་ཅིག་ཞུས་ཡོང་གི་རེད། ད་ལྟ་སུད་སི་སུན་ཙར་ལན་ལ་ཡོད་མཁན་གྱི་རྟགས་གསལ་ཚིག་འགྲེལ་ཟེར་མཁན་ཅིག་ཨ་མ་དེ་སྡེ་པ་གཞུང་སྐུ་རགས་ཀྱི་བར་དུ། པ་ཕ་དེ་ཨ་ནི་འབའ་པ་ཕུན་ཚོགས་དབང་རྒྱལ་གྱི་ད་སྤུན་ཀྱག་ཆུང་གི། ཨོ་དེ་གི་ཁོང་གི་ཚ་བོ་ཆགས་དེ། རྒྱུ་ཅི་དགོས་ཡས་བྱས་པའི་རྗེས་ལ་ཁོང་བོད་ལ་ཕར་ཚུར་པཎ་ཆེན་རིན་པོ་ཆེ་མཇལ་ཁ་བྱུང་བ་རེད། ཨ་ནི་འབའ་པ་ཕུན་ཚོགས་དབང་རྒྱལ་མཇལ་ཁ་བྱུང་བ་རེད། པཎ་ཆེན་རིན་པོ་ཆེ་མཇལ་ཁ་བྱུང་བ་མ་ཟད། བྱས་ཙང་ད་བོད་ལ་ང་ཚོའི་Tibet Foundation འདི་འདྲའི་མང་པོ་ཕར་ཚུར་འབྲེལ་བ་ཞུ་ཡག་གི་ཕར་ཚུར་ཟམ་པ་ར་དེ་ཁོང་གིས་གཟིགས་ཤིག་ད་པཎ་ཆེན་རིན་པོ་ཆེ་ཐུགས་རྗེ་ཆེན་པོ་ཞེ་དྲག་གནང་ས་ཅིག་རེད། དེ་ནས་ཁོང་ཐེངས་གཅིག་ལ་རྒྱ་གར་ལས། རྒྱ་གར་ནས་ཕར་ལ་ཁོ་ར་སུད་སི་རེད། ཕར་འགྲོ་དུས་གནམ་གྲུ་དེ་ལུང་ཐན་ས་དུ་འགྲོ་དུས། ལུང་ཐན་ས་ཟེར་ཁྱེད་ཚོ་ཕྱི་རྒྱལ་འགྲོ་རྒྱུ་ངས་དེ་ཚོ་ཧ་གོ། འགྲོ་མ་མྱོང་གི་དེ་ཚོ་ཧ་གོ་མ་རེད། དེ་རེད། འཇར་མ་ནི་གི་ད་ང་དེ་རིང་དུས་ཚོད་རག་སོང་། ཁྱོད་འདི་ག་རེད། དེ་ནས་ངེད་གཉིས་རྗེས་དེ་འོ་ཡ། ཨ་ཅོ་ཆི་ཟིག་ཁོས་ཤོང་འདི་བཞག་ཤོག་དེ་ན། འོ་བྱས་ཙང་ཁོང་ཕར་འགྲོ་དུས་སྐབས་ལ་འཇར་མ་ནི་གི་གནམ་གྲུ་ལུང་ཐན་ས་ཟེར་མཁན་ཅིག་རེད། དེ་གི་གནམ་ཐང་དེ་ལ་ཧྥ་རན་ཧྥར་ཊི་ཟེར་བ། ང་རང་ཕྱི་རྒྱལ་འགྲོ་དུས་ཐེངས་དང་པོ་དེ་ཧྥ་རན་ཧྥར་ཊི་ལ་སོང་བས་དེ་ངས་ཤེས་ཀྱི་ཡོད། འོ་ཁོང་བྱས་ཙང་རྒྱ་གར་རྡ་རམ་ས་ནས་ཕར་ཕ་གི་ལ་ཧྥ་རན་ཧྥར་ཊི་ལ་ཕར་འགྲོ་དུས་སྐབས་ལ་ཁོ་གི་གནམ་གྲུ་གི་ཊི་ཀ་ཊི་དེ་བི་ཛི་ནེ་སི་གི་ཊི་ཀ་ཊི་རག་འདུག་གོ། དེ་དེ་འདྲས་བྱེད་དུས་སྐབས་ལ་གནམ་གྲུ་གི་མགོ་ལ་ཡར་མི་ཆེན་པོ་བསྡད་ས་ཡི་གེ་མི་ཆེན་པོ་བསྡད་ས་ཡིན་པ་མ་ཟད་སྐུ་ལྕགས་བང་རིམ་དེ་དང་པོ་དེ་ཐོག་ལ་བསྡད། དེ་དུས་ཁོང་བྱས་ཙང་གནམ་གྲུ་དེ་ནང་སྐུ་མདུན་ཕེབས་ཀྱི་ཡོད་པ་ཧ་གོ་མེད་ཟེར། དེ་འདྲ་ཅིག་ལ་མི་གོ་བ་སིག་སིག་གོ་གོ་ཅིག་ཅེས་ལྟ་དུས་སྐབས་ལ་སྐུ་མདུན་སྐུ་འཁོར་དེ་ཚོ་ཕེབས་ཅིང་སྐུ་མདུན་བཞུགས་ས་དེ་དེ་བང་རིམ་གཉིས་པ་དེ་འཁེལ་བ། དེ་ནས་དེ་ཁོ་སྐྲག་ནས་རྩ་ནས་བསྡད་ཕོད་མ་འདུག་དེ་ནས་མར་ལངས་ནས་བསྐོར་ནས་མར་ཅིག་རྒྱབ་ལོགས་མར་ཞུ་དུས་སྐབས་ལ་སྐུ་མདུན་གྱི་ཞབས་ཞུ་དེ་དེ་དུས་སྐབས་ལ་དེ་རེད། ད་ཨ་འདྲས་རེད། ད་མི་རྒན་གོག་ཆགས་འདྲ་མིང་དེ་ག་རེ་རེད། ང་ཚོ་བཀའ་བློན་ཨ་ཙི་ད་འདི་འདྲ་ཆགས། བཀའ་བློན་དེ་ཕྱི་ལ་ང་ཕ་གི་འགྲོ་དུས་ཧྥ་ ཧྥ་རན་སི་འགྲོ་དུས་སྐབས་ལ་ང་ཚོ་ཐུག་ཡོད་ལྷོད་ལྷོད་བྱས། ད་ཁོང་གི་སྐྱེ་དམན་དེ་ང་ཚོ་དེ་རེད། སན་ཏ་སོ་རེད། ད་དེ་དེ་ལ་ཚོ་དེ་ཁྱོད་ཚོ་མང་ཆེ་ཧ་གོ། ངས་ཁ་ཐུག་མིང་དེ་མ་སྤྲད་ལ་རེད། ནོར་རྒྱས་ཡིན་ནི་དེ་མི་དཀྱུས་མ་ཅིག་གི་མིང་ནོར་རྒྱས་བློ་ལ་ངེས་གོ། བྱས་ཙང་ཁོང་ཞབས་ཕྱི་འདི་ནང་ཅིག་ཡོད། དེ་ནས་ཁོང་གཉིས་ཐུག་ཁོང་ལ་བྱས་ན་ཁྱོད་པཎ་ཆེན་རིན་པོ་ཆེ་དང་འབྲེལ་བ་ཡོད་ར་ལ། ཡོད་རེད་ཟེར། ད་པཎ་ཆེན་རིན་པོ་ཆེ་ད་ལྟ་ཨོ་སི་ཁྲུ་ལི་ཡར་ཕེབས་འདུག་ཟེར། ཨ་ནི་ཁོང་གི་མཛད་རིམ་དེ་ཚོ་འདི་འདྲ་རེད་ཤག་ཟེར། པཎ་ཆེན་རིན་པོ་ཆེའི་མཛད་རིམ་དེ་ཚོ་ག་འདྲ་ཚོ་རག་ཡོད་ན་རག་ཡོད་ཟེར། འདི་འདྲ་འདི་འདྲ་འདུག་ཁོང་གི་ཞབས་ཕྱི་འདི་འདྲ་འདུག་ཟེར། དེ་གི་ཁ་པར་ལེན་པ་དང་བཅས་པ་གང་ག་སྤྲད་བྱས་ནས་ཁྱེད་རང་གིས་རྒྱལ་བ་རིན་པོ་ཆེ་དང་ཕར་དུ་མཉམ་དུ་ཞལ་པར་ཐོག་ལ་སྐད་ཆ་བཤད་ཡས་ཀྱི་བཟོ་ཐུབ་ཀྱི་རེད་པས་ཟེར། ད་ལྟ་དཔེ་ཡག་པོ་ང་ཐབས་མི་ཐབས་ལྟ་གི་ཡིན་ཟེར། དེ་ནས་ཁོ་དེ་དགའ་ཐག་ཆོད། དེ་ནས་ཁོ་རང་ཚོ་གནམ་གྲུ་ནས་མར་བབས། དེ་ནས་སུད་སི་ཡར་སོང་། སུད་སི་ཕར་འགྲོ་དུས་སྐབས་ལ་དེ་རེད་ཟེར། ཕྱི་ལོ་1986་ལོ་གི་ཕྱི་ཟླ་5་པ་ནང་རེད་ཤག་དེ་དུས་ཕྱི་ཟླ་5་པའི་གི་ཏ་རིག་20་ཐམ་པ་ཅིག་རེད་ཟེར། ཡར་འགྲོ་ཚར་བ་དང་མཉམ་དུ་ཁོ་ཡིས་དེ་ནས་པཎ་ཆེན་རིན་པོ་ཆེའི་བཞུགས་གནས་དང་ཕ་གིར་ཅིག་མཛད་རིམ་དེ་ཚོ་ལ་མར་ཅིག་བལྟས་ཟེར། དེའི་ནང་ལོགས་ལ་འབྲེལ་བ་བཟོ་ས་མི་གཉིས་ཡོད། གཅིག་དེ་བོད་པ་རེད་ཤག་བསོད་ནམས་ཟེར་མཁན། གཅིག་དེ་དེ་རེད་ཤག་དེ་ག་རེ་ཟེར་དགོས་རེད། ཨོ་སི་ཁྲུ་ལི་ཡ་མི་རང་རང་ཡིན་ས་རེད། ཛ་ན་སོ་མི་ཟེར་མཁན་གཅིག་ཡོད། སྐྱེ་དམན་གཅིག་ཁོང་གཉིས་ཀའི་ཁ་པར་ལེན་པ་ཡོད། དེ་ནས་ཁོང་གིས་ཛ་ན་སོ་མི་ལ་ཁ་པར་བཏང་བྱས་ནས་ནི་ང་མི་ཨ་འདྲ་ཨ་འདྲ་ཡིན་ཟེར། དང་པོ་ཁོ་རང་ངོ་སྤྲོད་ཆ་ཚུལ་བྱས། དེ་ནས་ང་གིས་པཎ་ཆེན་རིན་པོ་ཆེ་ལ་དང་རྒྱལ་བ་རིན་པོ་ཆེ་གཉིས་ཞལ་པར་གྱི་ཐོག་ནས་ཕར་ཚུར་ལ་ཨ་ནི་འབྲེལ་བ་བཟོ་ཆོག་བཟོ་ཆོག་གི་དུས་ཚོད་སྒྲིག་ཐུབ་ཀྱི་རེད་པས་ལབ། ཨོ་དེ་འགྲིག་གི་རེད་ཟེར་ནས་ཁོང་ཚོ་ཡིས་དགའ་བསུ་བྱེད་ཀྱི་འདུག་དེ་ནས་དེ་འགྲིག་ཡ་ལ་འགྲིག་ཆོག་ཆོག་ཅང་མེད། པཎ་ཆེན་རིན་པོ་ཆེ་ཕ་གི་ལ་མཛད་པ་འཕྲིན་ལས་རྒྱས་པོ་དཔེ་རེད་ཤག་པཎ་ཆེན་རིན་པོ་ཆེ་89་བྱུང་བའི་གི་རྗེས་ལ་བྱས་ཙང་བལ་ཡུལ་དུ་གཅིག་བྱས། ད་རྒྱ་གར་གཅིག་དེ་ངས་མིང་དྲན་མ་སོང་། དེ་དང་དེ་ནས་ཨོ་སི་ཁྲུ་ལི་ཡ་དེ་ཚོ་ཕེབས་ནས་ད་མཛད་པ་འཕྲིན་ལས་རྒྱས་པོ་བྱུང་བ་རེད། ཕན་ཐོགས་ཁྱེད་རང་བྱུང་བ་རེད། དེ་དུས་ཨོ་སི་ཁྲུ་ལི་ཡ་ལ་ང་ཚོ་ཆབ་སྲིད་བཙོན་པ་སོགས་དེ་འགྲོ་ཡོད་མ་རེད། བོད་པ་ཡོད་མ་རེད། དེ་ག་རེ་དེ་གི་ཕ་གིར་ཟིང་ཆ་སློང་མཁན་མེད་ནས་ཡག་ཐག་ཆོད་བྱུང་ས། ད་དེ་ཚོ་བཤད་ཁ་ཆོག་ཡོད། ད་དགོངས་དག་ཁྱེད་ཚོ་དགོངས་པ་མ་ཚོམ་པ། ཨོ་བྱས་ཙང་དེ་ནས་ཕ་གི་ལ་ཁོང་ཚོས་དགའ་བསུ་ཆེན་པོ་བྱས། ཁྱོད་རང་ཁ་པར་ཡོང་སེ་ཡོང་སེ་གཏོང་ཡོད་རོགས་གྱིས། ཉིན་མཚན་ཁྱད་པར་ག་གེ་ཅི་མེད། ཆུ་ཚོད་24་རེད། ག་པར་ག་དུས་ཁ་པར་གཏོང་ན་ང་ཚོས་ཁ་པར་བཀྱག་ཆོག་དུས་ཚོད་ང་ཚོས་སྒྲིག་ཐུབ་པ་བཟོ་གི་ཡིན་ཟེར་ལབ། དེ་ནས་ཁོང་ཚོ་དུས་ཚོད་བསྒྲིགས་ནས་མཐའ་མ་དུས་ཚོད་ག་དུས་འགྲོ་འདུག་ཟེར་ན་ཕྱི་ཟླ་5་པའི་གི་ཏ་རིག་8་དེ་འགྲོ། ཏ་རིག་8་ལ་ཡུ་རོབ་ཀྱི་ཆུ་ཚོད་12་ཀྱི་དང་སྐར་མ་45་གི་ཐོག་ལ་དུས་ཚོད་བསྒྲིགས། དེ་འདྲའི་བསྒྲིགས་བྱས་ནས་དེ་ནས་བྱས་ཙང་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་གཉིས་ཕྱི་ལོ་1986་ལོ་ཕྱི་ཟླ་5་པའི་གི་ཏ་རིག་9་གི་ཡུ་རོབ་ཆུ་ཚོད་12་དང་སྐར་མ་45་ནས་འགོ་བཙུགས་ནས་ད་ཆུ་ཚོད་ཕྱེད་ཀ་ཏག་ཏག་ཞལ་པར་ཐོག་ལ་སྐད་ཆ་ལྷོད་ལྷོད་བཤད་མ་བྱུང་། དེ་ཙང་ད་རྒྱལ་བ་པཎ་ཆེན་གཉིས་ཀྱི་ད་མི་ཚེ་མཐའ་མཇུག་ཏུ་སྐུ་དངོས་སུ་མཇལ་འཕྲད་བྱུང་མེད་ན་ཡང་ད་གསུང་གི་ཐོག་ནས་ད་ཞལ་པར་ཐོག་ནས་སུས་དྲང་པོ་ཕར་ཚུར་གསོལ་རས་གནང་བ་ཞུ་ཡ་དེ་ད་དེ་བྱུང་བ་རེད། དེ་རྗེས་ལ་བྱུང་ཡོད་མེད་མི་ཤེས། ད་ང་ཚོས་ད་ཧ་གོ་ཆོད་དེ་ད་ཡིག་ཐོག་བཀོད་ནས་རྒྱ་ར་བོད་ར་ཆགས་ཚར་དེ་བྱུང་བ་རེད། ཨོ་ཕྱི་ལོ་1956་ལོ་ནས་དེ་ནས་ཕལ་ཆེར་མཇལ་འཕྲད་བྱུང་བ་མ་རེད། ད་དེ་ནས་ལ་86་ལོ་ལ་ད་ཁ་པར་ཐོག་ལ་མཇལ་འཕྲད་བྱུང་བྱུང་དེ་མ་གཏོགས་ད་བྱུང་བ་མ་རེད། དེ་ནས་རྒྱལ་བ་པཎ་ཆེན་ཉི་མ་དང་ཟླ་བ་འདྲ་བོ་དེ་ཡིན་ད་ཡང་ཆ་ཞལ་འཛོམས་རྒྱུ་བྱུང་ཡོད་མ་རེད། པཎ་ཆེན་རིན་པོ་ཆེ་གི་དགོངས་པའི་ནང་ལ་ཕྱི་ལོ་1989་ལོ་ཚུར་ཕེབས་ཀྱི་ཤོག་རང་ཁྱེད་ནི་ད་རྒྱ་ནག་གི་གསར་འགོད་པ་དེ་ཚོ་ཁྲིད་ནས་ཏཱ་ལའི་བླ་མ་ཚུར་ཕེབས་ཞུས་ན་ཁྱེད་ཀྱིས་ག་འདྲ་གནང་རྩིས་ཡིན་ཟེར་ཏེ། ཏཱ་ལའི་བླ་མ་ཚུར་ཕེབས་ཞུས་ན་ང་གཉིས་ལོ་རྒྱུས་ཀྱི་ཐོག་ནས་ད་སྤུན་མཆེད་ཀྱི་ཟེར་འདི་ག་རེ་ཟེར་བ་ཕར་ཚུར་ལ་དེ་རེད། ཨ་ནི་འབྲེལ་བ་ཆེན་པོ་ཞེ་དྲག་ཡོད་ཙང་ནི་ཐོག་དང་པོ་མཇལ་ཁ་དེ་ང་རང་རང་བཅར་གི་རེད། ཨ་ནི་ཡང་ནས་ངས་ཐོག་དང་པོ་དེ་ལ་ཡང་ཁ་བརྡ་བཀྲ་ཤིས་རྟགས་བརྒྱད་གཏོང་བྱས་ནས་བཀྲ་ཤིས་བདེ་ལེགས་དང་པོ་དེ་ད་ང་ཚོའི་རྒྱལ་ཡོངས་ནང་ཐེངས་དང་པོ་དེ་ངས་ཞུ་གི་རེད་ཟེར་ནས་ཚགས་པར་དེ་དེ་འདྲ་བཀོད། དེ་ངས་ཕ་ཡུལ་ནས་ཚགས་པར་དེ་ཚོ་མཐོང་མྱོང་ནས་བཤད་ཡིན་ད་མ་གཏོགས་མི་དེ་འདྲས་ལབ་གི་འདུག་ཟེར་ཡ་དེ་འདྲས་མེད། ཡིན་ན་ཡང་ད་དེ་གི་བཀའ་ཟུར་གི་གོ་སྐབས་དེ་མངོན་དུ་བྱེད་ཐུབ་ཡོད་མ་རེད། དེ་མངོན་དུ་བྱེད་མ་ཐུབ་ད་ང་ཚོ་བོད་མི་རིགས་ལ་ལས་དང་བསོད་ནམས་ཀྱིས་མ་འདང་ནས་ཡིན་གྱི་རེད། འོ་དེ་འདྲ་ཆགས་ཟེར་ད། འོ་དེ་86་ལོ་རེད། དེ་ནས་ཨོ་སི་ཁྲུ་ལི་ཡ་སླེབས་པའི་གི་རྗེས་ལ་ད་87་དེ་འདྲ་ཡང་མི་གཅིག་ལ་དེ་ནས་བལ་ཡུལ་ཕེབས་པ་རེད། དེ་ནས་88། དེ་ནས་89་གི་ལོ་འགོ་ནས་དགོངས་པ་རྫོགས་པ་རེད། ད་དེ་འདྲའི་ཆེད་ལ་མ་གཏོགས་བཞག་ཞིག་ང་དེ་མི་མི་གི་སྒུག་བསྡད་ཡོད་མི་གི། དེ་ནས་དགོངས་དག་ད་དེ་འདྲའི་ཆེད་ལ་བཞག་ཞིག་ཐུགས་རྗེ་རྣམ་པ་ཚོ་གི་འདིར་མར་ཉན་དུས་སྐབས་ལ་ཕན་ཐོགས་ཡོང་གི་དེ་ཚོ་ཚིག་བདག་པོ་རྒྱག་ནས་ཉན། ཕན་ཐོགས་མེད་མཁན་དེ་ཚོ་རྙོག་དྲ་བཤད་མ་རྩོད་རྒྱག་མ་དགོས་ཕར་བཞག་བཞག་ཐུགས་རྗེ་ཆེ། ང་དེ་འདྲའི་ཆེད་ལ་བཞག་བཞག་ཡོད།